དེ་རིང་དེ་གི་ངའི་གཏམ་རྒྱུད་ཡིན་ན། དེ་གི་ད་གཏམ་རྒྱུད་གི་ཁ་བྱང་ང་དེ་གི་གསེར་གི་ཉི་མ་འཕུར་ལྡན་ཟེར་གྱི་ངས་དེ་མོ་གི་དེ་གི་ལོ་རྒྱུས་ཟིག་བཤད་ད། ཨོ་ཡ། དེ་ཡི་དེ་གི་ནི་ད་སྔན་སྔན་ཟིག་ག་ད་ས་ཆ་ཟིག་ན་དེ་གི་ད་རྒྱལ་པོ་ཀུན་སྐྱོང་ཟེར་རི་དེ་མོ་གི་ད་རྒྱལ་པོ་ཟིག་ཡོད་ཟིག་དེ་རྒྱལ་པོ་ཀུན་སྐྱོང་ཟེར་གོ་ནོ་དེ་གི་ཡབ་གོང་མ་གོང་མ་ཐམས་ཅད་ཡང་ད་དཀར་པོ་དགེ་བའི་ཕྱོགས་ཁ་འཁོར་རོ་ནི། ནག་པོ་སྡིག་པའི་ཕྱོགས་རྒྱབ་སྐོར་རོ་ནི། ད་སྐྱབས་གནས་དཀོན་མཆོག་གསུམ་དུ་དུས་དང་རྣམ་པ་ཀུན་ཏུ་ཁུར་སུ་སྤྱི་བོ་གཙུག་ག་བཀུར་རོ་ནི་དེ་མོ་གི་དེ་གི་རྒྱལ་པོ་ཟིག་དེ་གི་ཡིན་བཏང་ནི་རེད། དེ་ཡིན་དུས་དེའི་དེ་གི་རྒྱལ་པོ་ཀུན་སྐྱོང་ཟེར་གོ་ནོ་རྒྱལ་རབས་དེ་ཐོན་དུས་རྒྱལ་པོ་ཀུན་སྐྱོང་གི་དེ་གི་མངའ་འབངས་ཡོད་ཚད་གི། ཨོ་ཡ། དེ་གི་ད་འདང་བརྒྱབ་པའི་དེ་མོ་ཡིན་དུས་དེ་གི་ད་རྒྱལ་པོ་ཀུན་སྐྱོང་གི་དེ་གི་རྒྱལ་ས་དེ་ཡ་མཚན་ཟིག་དེ་གི་ཕྱི་གི་དགྲ་འདུལ་ལུགས་ཡིན་ན། ནང་གི་གཉེན་སྐྱོང་ལུགས་ཡིན་ན། ཡ་མཚན་དར་ཟིག་དར། འོན་ཀྱང་རྒྱལ་པོ་ཀུན་སྐྱོང་ཁུར་གིས་འདང་བརྒྱབ་ན་མི་དར་ས་གཅིག་ཡོད་ཟིག་མི་དར་ས་གཅིག་དེ་ཆི་ཟིག་ཡིན་ཟེར་དུས་དེ་གི་ནང་པའི་ཆོས་གི་བསྟན་པ་དེ་ད་ཡ་མཚན་ཟིག་དེ་གི་རྒྱལ་པོ་ཀུན་སྐྱོང་ཁུར་གིས་རང་གང་དར་མ་ཡོད་ཟིག་མ་ཡོད་དུས་ད་ཁུར་གིས་དེ་གི་ད་ཐད་ཀར་དུ་དེ་གི་དེ་མི་དར་བྱེད་གི་རྒྱུ་རྐྱེན་དེ་ད་ཆི་ཟིག་རེད་གོ་བསམ་ད་དུས། ད་དེ་གི་རིམ་གྱིས་དེ་གི་དེའི་སྟེང་ང་ཞིབ་འཇུག་ན་འགྲོ་ཡི་ད་དུས་ད་ཡ་ར་མ་ར་སོང་དེ་གི་ཁུར་གིས་འདང་ཟིག་བརྒྱབ་ཟིག་ད་ར་བརྒྱབ་དུས། ད་དེ་མི་འདི་མི་དར་བྱེད་གི་རྒྱུ་རྐྱེན་དེ། ད་རྒྱལ་པོ་ཀུན་སྐྱོང་ཟེར་གོ་ནོ་མངའ་ཁོངས་དེ་ན་དེ་གི་བདག་ཅག་གི་སྟོན་པ་མཉམ་མེད་ཐུབ་པའི་དབང་པོའི་འདྲ་སྐུ་ཟིག་ག་གསེར་གི་ཉི་མ་འཕུར་ལྡན་ཟེར་རི་དེ་མོ་གི་ཁུར་གི་ད་ལྷ་སྐུ་ཡ་མཚན་ཟིག་ཡོད་ཟིག་ད་ར། དེ་ད་དེ་གི་རྒྱལ་པོ་ཀུན་སྐྱོང་གི་རྒྱལ་སྲིད་དེའི་མངའ་ཁོངས་ན་བཞུགས་མ་ཡོད་ཟིག་ཡ་མེད་ན་དེ་ཕྱི་རྩར་ཕྱི་ཡི་ནང་རྩར་ནང་ཡི་དེ་གི་དེ་གང་ཟིག་ན་དེ་གི་བཞུགས་ཡོད་ད་བསམ་ཡི་དེ་གི་ཐབས་ཟིག་འཐེན་དུས། ད་ལྷོ་ནུབ་སྲིན་པོའི་གླིང་ཟེར་གོ་ས་བོ་ན་སྲིན་པོའི་རྒྱལ་པོ་རི་ཤ་ཐོད་ཕྲེང་ཟེར་རྒྱུ་ཟིག་གི་དེ་གི་བཙོན་ན་བཟུང་བསྡད་ཡོད་ནི། ད་དེ་མོ་གི་དེ་གི་ད་དེ་གི་བརྡར་ཤ་ན་འདྲ་བོ་ཆོད་དོང་ཟིག་ཆོད་དོང་དུས། ད་རྒྱལ་པོ་ཀུན་སྐྱོང་གི་དེ་གི་ད་ཐག་རིང་བ་ཐམས་ཅད་ད་དེ་གི་བང་ཆེན་མངགས་གི། ཐག་ཉེ་མོ་ཐམས་ཅད་ད་དེ་གི་ད་ཁུར་གི་རྒྱལ་ཁབ་དེ་དེ་གི་ད་ཅིག་གདོང་མ་མྱོང་ནི་རྔ་བོ་ཆེ་ཟེར་རྒྱུ། འབུད་མ་མྱོང་ནི་དུང་མོ་ཆེ་ཟེར་རྒྱུ། ཕྱར་མ་མྱོང་ནི་དར་བོ་ཆེ་ཟེར་རི་དེ་མོ་ཟིག་ཡོད་ཟིག་དེ་ཆ་ག་དེ་གི་ཕྱར་རི་འབུད་ཡི་དེ་མོ་ཡི་ད་དེ་ད་མངའ་འབངས་ཡོད་ཚད་དོ་སུ་རབ་དེ་དེ་ཡི་ད་དེ་དེ་ནི། ད་ཁུར་གི་དེ་གི་ཡོད་ཚད་དེ་དེ་གི་འཛོམས་སོང་དུས་ཁུར་གི་ཁྲི་ཐོག་ནས་གཟིར་འདུག་ཟེར་ད་དུས་དེ་གི་ད་ཁོ་རྒྱལ་པོ་ཀུན་སྐྱོང་གི་མངའ་འབངས་ཐམས་ཅད་གི་རྣ་བ་གཞན་ན་མ་གཡེང་ང་ཁོ་གཅིག་ཉོན། ཁོས་ཁྱེད་ཆ་ག་དེ་གི་ཁ་བརྡ་ཟིག་བཤད། དེ་རིང་འདི་ཡོང་ངོ་ནོ་དོན་དག་འདི་ཁོ་དེ་གི་ཁུར་གི་ཀུན་སྐྱོང་གི་དེ་གི་ཅིག་ཁ་ཟ་རྒྱབ་ཁོ་ཟིག་གི་དོན་དག་མིན་ནོ། ད་ཁོའི་ཡབ་གོང་མ་གོང་མ་ནས་བུད་དེ་ད་ལྟའི་བར་དུ་དེ་གི་ད་རྒྱལ་ཁབ་འདི་དེ་གི་ཅིག་དཀར་པོ་དགེ་བའི་ཕྱོགས་ཁ་འཁོར། ནག་པོ་སྡིག་པའི་ཕྱོགས་རྒྱབ་སྐོར་དུ་ཡོད་ནི། དེ་གི་ཆོས་གི་ཕྱོགས་ད་ནང་ཆོས་གི་ཕྱོགས་དད་པ་ཡོད་ནི་དེ་མོ་གི་དེ་གི་མི་རིགས་ཟིག་ཡིན་ནོ། ད་ར་ད་སྐབས་ད་ནང་ཆོས་འདི་ཅིག་ཉམ་ང་ནས་ཉག་ཕྲ་ནི་ཟིག་ག་ལོག་བསྡད་ཡོད་གི། འདི་ལོག་བྱེད་གི་རྒྱུ་མཚན་འདི། ད་བདག་ཅག་གི་དེ་གི་སྐྱབས་དམ་པ་མགོན་དམ་པ་དཔུང་གཉེན་དམ་པ་དེ་གི་ད་གསེར་གི་ཉི་མ་འཕུར་ལྡན་ཟེར་རྒྱུ་ཟིག་བདག་ཅག་གི་སྟོན་པའི་རྒྱལ་ཚབ་བཟོ་ནོ་འདི་ད་སྐབས་འུ་ཅག་གི་དེ་གི་རྒྱལ་ཁབ་འདི་ན་བཞུགས་མེད་གི། འདི་མེད་ན་གང་ན་ཡོད་གི་ཟེར་དུས། ད་ལྷོ་ནུབ་སྲིན་པོའི་ཡུལ་ན་སྲིན་པོའི་རྒྱལ་པོ་རི་ཤ་ཐོད་ཕྲེང་ཟེར་རྒྱུ་ཟིག་གི་ད་འདི་བཙོན་ན་བཟུང་འདུག་གི། དེ་ཡིན་དུས་དེ་གི་ད་ཁྱེད་ཆ་ག་ཡིན་གཅིག་མིན་གཉིས་གི་དེ་གི་འདི་མངའ་འབངས་འདིའི་ནང་ན་ད་ཆེ་བ་དེ་གི་བརྒྱ་ཆེ་མགོ་སྐོར་མན་ཆད། ཆུང་བ་བརྒྱད་པ་དེ་གི་དེ། གནས་མར་ཡན་ཆད་གི་དེ་གི་ད་ལྷོ་ནུབ་སྲིན་པོའི་ཡུལ་ར་སོང་ད་དེ་སྲིན་པོའི་རྒྱལ་པོ་དེ་དེ་གི་དེ་རི་ཤ་ཐོད་ཕྲེང་དེ་འདི་དེ་གསེར་གི་དེ་བོ་ཡི་དེ་གི་གདན་འདྲེན་བྱས་ཡོང་ཐུབ་ནི་མྱི་རེ་ཨེ་ཡོད་ཟེར་རི་དེ་ཡི་ད་དེ་ད་མ་ར་བཤད་དུས། ད་ཁག་ཡོད་རྒྱུ་མ་རེད། ད་ར་ཚང་མ་གི་ད་འུ་ཆ་ག་ཅིག་དཔེ་ཟིག་ག་ཧར་ལྟས་འུག་པའི་ངོ་ཚུར་ལྟས་ལི་ལིའི་ངོ་ཅན་པོ་གཅིག་གི་གཅིག་གི་སྟེང་ང་མིག་སོ་ཧྲིག་ཧྲིག་ཧྲིག་རེ་བལྟས་ཁ་རོག་དེ་གི་བསྡད་འདུག་རྒྱུ་མ་གཏོགས་པའི་ད་ལྷོ་ནུབ་སྲིན་པོའི་ཡུལ་ར་ཁོ་འགྱོ་ཟེར་ནི་མྱི་གཅིག་ཀྱང་མེད། ད་ཁུན་ཏུ་རུ་རུ་བསྡད་ཟིག་དེ་ནས་ད་དགོང་མོ་ཚོ་དེ་ད་འདི་ར་ད་མི་བྲོས་ཁ་མེད་རེ་བྲོས་སོང་ཟིག་དེ་ནས་ཉི་མ་ཟིག་ག་ལྔ་དྲུག་ཟིག་འགོར་དུས་ཡང་རྒྱལ་པོ་ཀུན་སྐྱོང་གི་ད་མང་ཚོགས་མིན་དེ་གི་ད་རྒྱལ་པོ་ཀུན་སྐྱོང་ཚང་གི་དེ་གི་སྐེ་རགས་དར་སོ་ཡན་གི་མྱི་མྱིང་བཏགས་མཚོན་ན་ལུང་བཏགས་ད་དོ་ནོ་གི་མྱི་སྣ་ཚང་མ་དེ་ཡང་བརྡ་བརྒྱབ་ད་དུས་འདི་ཟིག་འདིའི་དེ་གི་ཚང་མ་ཡང་ཚོགས་གྲལ་ད་ས་ར་འཁོར་རི་དེ་མོ་ཡི་དུས་ཡང་རྒྱལ་པོ་ཀུན་སྐྱོང་དེ་དེ་གི་ད་ཁོ་རྒྱལ་པོ་ཀུན་སྐྱོང་གི་དེ་གི་ཁ་ཟ་རྒྱབ་ཁུ་གི་དོན་དག་མིན། རྒྱལ་ཁབ་འདིའི་དེ་གི་ཅིག་དར་གི་ར་རག་ལས་བསྡད་ཡོད་ནི། ལྷག་པར་དུ་ནང་པའི་ཆོས་གི་དེ་གི་དར་གི་ར་རག་ལས་བསྡད་ཡོད་ནི། ད་བདག་ཅག་གི་དེ་གི་སྐྱབས་དམ་པ་མགོན་དམ་པ་དཔུང་གཉེན་དམ་པ་སྟོན་པ་ཤཱཀྱ་ཐུབ་པའི་རྒྱལ་ཚབ་གསེར་གི་ཉི་མ་འཕུར་ལྡན་དུ་མི་བཞུགས་གི། མི་བཞུགས་ནས་མི་ཚད་ལྷོ་ནུབ་སྲིན་པོའི་ཡུལ་ན་སྲིན་པོའི་རྒྱལ་པོ་རི་ཤ་ཐོད་ཕྲེང་ཟེར་གོ་ནོ་འདི་བཙོན་ན་བཟུང་འདུག་གི། འདི་སྲིན་རྒྱལ་དུ་འདི་དེ་གསེར་གི་དེ་གི་གདན་འདྲེན་ཡོང་ཐུབ་ནི་ཟིག་ད་ཡོད་རྒྱུ་ཨེ་རེད། སྤྱིར་དེ་གི་རྒྱལ་ཁབ་དེ་ཅིག་སྐྱིད་དེ་བསྡད་ཡི་བསྡད་ན་ད་ཁྱེད་ཆ་ག་ནམ་མྱི་བཟང་གི་ཟེར་རི་མྱིང་བཏགས་རི་མཐོ་གི་ཟེར་རི་དར་འཛེར་བསྡད་དོ་ནི་ཏག་ཏག་རེད། དེའི་དེ་གི་རྒྱལ་ཁབ་བ་དར་གར་ཟིག་ག་ཐུག་ན་ད་ཕལ་ཆེར་གི་དེ་གི་འུ་ཆ་ག་འདི་ན་ཡོད་ནོ་ནང་ནས་ད་ཁོ་ཡིན་ཟེར་རི་དེ་གི་དཔའ་ཁས་བླངས་དུག་ཅིག་བདག་ན་ད་དགོ་གི་ཟེར་རི་དེ་ཡི་མ་རབས་བྱ་དུས་ད་ཡང་སྔར་བཞིན་གཅིག་གི་གཅིག་གི་ངོ་བལྟས་མིག་སོ་ཧྲིག་ཧྲིག་ཧྲིག་འཁོན་འདི་རིགས་བསྡད་འདུག་རྒྱུ་མ་གཏོགས་པའི་ད་ལྷོ་ནུབ་སྲིན་པོའི་ཡུལ་ར་སོང་ད་དེ་སྲིན་རྒྱལ་དུ་འདི་དེ་གསེར་གི་དེ་དེ་གི་གདན་འདྲེན་ཡོང་ཟེར་ནི་མ་ཡོད་ཟིག་རྒྱལ་པོ་གི་ད་རུང་ཆི་ཟིག་ཟིག་བྱས་དུས་དེ་གི་སྲིན་པོའི་ཡུལ་ར་སོང་ད་དེ་སྲིན་རྒྱལ་དུ་འདི་བཏང་ངས་གསེར་གི་དེ་གདན་འདྲེན་ཡོང་ནི་ཟིག་ཡོད་ན། ཁོ་རྒྱལ་པོ་ཀུན་སྐྱོང་གི་དེ་གི་མངའ་འབངས་གི་གཤིས་ཀ་ད་ར་དེ་གི་དབང་ཆ་གི་ཁ་ཡི། འོ་དེ་ད་དེ་གི་དེ་ཅིག་བཟང་བསྟོད་བྱ་དགའ་གི་ཚུལ་ད་དེ་གི་བཞི་ན་བརྫིས་ད་དུས། ད་ཚོགས་འདུ་དེ་གི་གཉིས་གི་སྟེང་ནས་གཏམ་མྱི་མང་ནང་ཁྲོམ་བཤད་དུ་ལུང་སེར་མར་ནང་བཞི་ཁ་དེ་ཟིག་ད་ར། ད་དེ་གི་དེ་ཁོ་འགྱོ་ཟེར་ནས་མྱི་ཟིག་རྩ་བ་ནས་དེ་གི་མ་ཡོད་ཟིག་མ་ཡོད་དུས། ད་དེ་གི་བློན་ཚོགས་འདི་ད་དོ་ནི་དགོང་མོ་དེ་ད་ཕྱི་རོ་ས་དེ་དེ་གི་ད་གཡོན་འབྲི་བྲག་གི་དེ་གི་གྲྭ་སྟག་གི་ཡ་ར་གྲྭ་མགོ་ས་ནས་དེ་གི་ད་བྲམ་ཟེ་རྒན་པོ་ཟིག་ག་དེ་གི་མྱིག་སྔོན་པོ་ཅན་གི། འོ་ཡ། ཁ་ནང་ན་སོ་མི་ཐུག་ཙམ་ཟིག་མེད་ནི། སྐྲ་དཀར་བོ་ཅན་གི་དེ་མོ་རྒད་པོ་ཟིག་དེ་གི་ད་ཅིག་ཆ་མ་འཆོར་གི་ནང་ནས་ཡོང་བསྡད་དུས། ད་ཇག་ཅིག་ནས་མགོ་སྒུར་སྒུར་ལན་གསུམ་ཡི་བསྡད་དུས། ཡ་རྒྱལ་པོ་རིན་པོ་ཆེ། རྒྱལ་པོ་ཀུན་སྐྱོང་ཁྱོས་ཁོ་གཅིག་ཉོན་ད་ཁོ་གཅིག་བཤད། ཁོས་ཆི་ཟིག་བཤད་གི་བརྫིས་དུས་དེ་གི་ཁོ་ད་འཇིག་རྟེན་གསར་རྙིང་ཅིག་སྤྱི་ཚོགས་གསར་རྙིང་འདི་མོ་གི་བསྐལ་བ་དེ་གི་རྒྱལ་རབས་གཅིག་གཉིས་གི་རིང་གང་གི་ཁོ་ཆི་བཤད་ན་དེ་གི་བློན་རྒན་ཟིག་ཡིན། འདི་རྒྱལ་ཁབ་འདི་དང་དེ་གི་ཁོ་ཁ་མེ་ཏོག་འཁོར་འཁོར་ལུས་ཤིང་ལོ་སྐྱེས་སྐྱེས་དོ་ནི་མི་རྒན་ཟིག་ཡིན། དེ་ཡིན་པའི་ཁི་ཆ་ནས་ཁོས་འདི་གི་འདང་ཟིག་བརྒྱབ་ན། ད་འུ་ཅག་གི་མངའ་འབངས་འདི་སྐོར་མའི་སྐོར་མ་ཆི་མོ་ཟིག་ཚོགས་ན་ར། འདིའི་ནང་ན་ཁོ་འགྱོ་ཟེར་རེ་བཤད་འཇོག་ནི་མྱི་ཡོད་རྒྱུ་མ་རེད། ད་བུད་སོང་ན་དོན་ཆེན་འདི་འགྲུབ་འགྱོ་ནི་མྱི་ཟིག་ད་ཁོ་དེ་ལས་ལྷག་པའི་དེ་གི་མེད་གི་བསམ་གི། ད་བཀའ་དྲིན་ལས་ཀྱི་རྒྱལ་མོ་ཡོད་ན་འུ་ཅག་གི་སྡེ་བ་འདིའི་ནང་ན་ད་རྒན་མོ་ལོ་ལོན་ལོ་ལོན་ཟིག་ག་དེ་གི་ལོ་90འི་ནང་ན་ཡོད་ནི་ཟིག་གི་བུ་མོ་ཡང་ལོ་ལོན་ལོ་70འི་ནང་ན་ཡོད་ནི་རྒན་མོ་མོ་གཉིས་ཡ། ད་ཞི་ལུ་ཟིག་ག་དེ་གི་ལོ་རྙིང་འབྲུག་ཅན་གི་དེ་མོ་གི་དེ་གི་ཞི་ལུ་ཟིག་ཡོད་གི། ད་ར་ད། བཀའ་དྲིན་དེ་གི་ལྷོ་ནུབ་སྲིན་པོའི་ཡུལ་ར་སོང་བའི་སྲིན་པོའི་རྒྱལ་པོ་རི་ཁ་ཐོན་འཕྲང་དུ་འདི་དུས། གསེར་སྐུ་དེ་བོད་ཡུལ་དག་གདན་འདྲེན་ནས་ཡོང་ཐུབ་རྒྱུའི་དབང་ཐུབ་བཏང་ན་མྱི་དེས་ཐུབ་གི། དེས་མ་ཐུབ་དེ་གི་ནི་ད་ཁོའི་དེ་གི་ཉིན་དཀར་གི་དེ་གི་ཉམས་སྣང་ཡིན་ནམ་མཚན་མོ་གི་རྨི་ལམ་ཡིན་ན། ད་ཁོ་ཅིག་ཅིག་མཁྱེན་པའི་ཡེ་ཤེས་ཟེར་རིགས་ཁོ་མེད་གི། ད་ར་ཁོ་རྒད་པོ་ལོ་ལོན་ཉམས་མྱོང་ཅན་ཟིག་རེད། ཁོ་བཤད་པའི་འདུ་ཤེས་གི་བསམ་བློ་བཏང་ན་དེས་མ་ཐུབ་དུས་ད་ཐུབ་ནི་མྱི་ཟིག་མེད་གི་བརྫིས་ཟིག། དེ་བརྫིས་དུས་རྒྱལ་པོ་ཀུན་སྐྱོང་དེ་ཡ་དེ་རེད། ཁྱོས་བཤད་ནོ་བདེན་གི། དེ་ཡིན་ན་ཐང་དེ་མོ་གི་མྱི་མ་གཅིག་པ་ཁིར་གི་ཧོ་ལག་གྲབས་ལ་ལུས་ལམ་བྲག་ལ་ཅན་ཡོད་ནི་རེད། ཡིན་ན་ཐང་ད་ར་རྒྱལ་པོ་ཀུན་སྐྱོང་ཟེར་གོ་ནོ་མངའ་འབངས་གི་རྒྱལ་བློན་ཚང་མ་འདི་ད་དུས་རྒན་མོ་ཁེར་འདུག་ཟིག་གི་ཞི་ལུ་ད་མངགས་བཞག་ད་སྲིན་པོའི་ཡུལ་ར་བརྫིས་ན། ད་གཤིན་རྗེའི་ཁ་ལང་ཁ་དེ་སྟག་གི་ཁ་ལྟ་རོ་ཡིན་ནི་རེད། དེ་མོ་ཡི་དེ་གི་ན་ད་རྩ་བ་ནས་ཡང་མྱི་ཟིག་གི་ཕྱི་ཚུལ་ནས་བལྟས་ན་འུ་ཅག་རྒྱལ་བློན་ཐམས་ཅད་གི་གྲོགས་བཞིན་དུ་མི་ལོ་ནི་འདྲ་ཟེར་ནི་རེད། དེ་ཡིན་དུས། ད་ཉི་མ་བདུན་གི་སྣ་གི་ད་རྒྱལ་པོ་ཀུན་སྐྱོང་གི་མངའ་འབངས་གི་མགོའི་རྩ་ཟན་སྔ་མའི་ཆུ་འཐུང་མྱི་ཁུར་ཟིག་དེ་གི་ལྷག་གི་མི་འཇུག་ག་འབུ་འཇོག་ད་དེའི་ནང་དེ་ཡང་ཞི་ལུ་དེ་ཡང་ལྷག་ནི་མ་རེད་དོ་ནོ་ནི་རེད། དེའི་ནང་ནས་ཁོའི་ཁྲོམ་བསྒྲགས་གི་ད་ར་ཁིར་གེ་དེ་མོ་གི་ཅིག་དབང་ཐང་ཅན་བསོད་ནམས་ཅན་དེ་མོ་ཟིག་ཡིན་ན་ཁིར་གེ་ཐ་སོ་གི་ཁ་ཟིག་བཅག་བཏང་ན་ད་འུ་ཅག་ག་དེ་ཧྲ་གི་ཟེར་རེ་ད་རྒྱལ་བློན་ཚང་མ་གི་དེའི་སྟེང་ང་བཞག་བཏང་ཟིག། དེ་ནས་ཉི་མ་བདུན་ཕྲག་ཟིག་འགོར་དུས་ད་ཆི་ཟིག་ཡིན་ཟིག་བརྫིས་དུས་ཐད་ཀར་དུ། ད་རྒྱལ་པོ་ཀུན་སྐྱོང་ཟེར་གོ་ནོ་དེ་གི་མངའ་འབངས་འདི་ནས་མགོའི་སྐྲ་ཟན་སྔ་མའི་ཆུ་འཐུང་གི་མྱི་ཁུར་མ་ཟིག་དེ་གི་འདུག་མི་ཆོག་བོ་དེ་རེད། ད་ཡོད་ཚད་དུ་དེ་གི་ཅིག་འདུས་དགོས་ཟེར་དུས་ད་ཞི་ལུ་དེ་ར་དེ་གི་གང་ཁར་ཤ་མེད་ད་ཤ་མེད་ན་ད་མ་གཅིག་གཉིས་གི་ཅབ་རེད་མོ། ད་དེ་གི་ད་དེ་གི་འདི་ར་དེའི་ནང་ཡོང་དུས་ད་སྔར་བཞིན་རྒྱལ་པོ་ཀུན་སྐྱོང་གི་ད་གསེར་ཁྲི་གི་སྟེང་ནས་ཟུར་འདུག་ཟིག་བསྡད་དུས་ད་ག་ཡི་དེ་གི་ཁོའི་དེ་གི་ད་འདིར་ཚོགས་གི་དེ་གི་བློན་འབངས་དང་ད་ནི་མངའ་འབངས་ཡོད་ཚད་གི་ཁོ་གཅིག་ཉོན། འུ་ཅག་གི་རྒྱལ་ཁབ་འདི་དང་ནང་པའི་ཆོས་འདི་དར་གི་ར་སོང་དོ་ནས་གསེར་སྐུ་ཉི་མ་འཕུར་ལྡན་སྟོན་པ་ཐུགས་རྗེ་ཅན་གྱི་རྒྱལ་ཚབ་འདི་ད་དེ་རིང་ཁ་རྩང་ལྷོ་ནུབ་སྲིན་པོའི་ཡུལ་ན་སྲིན་པོའི་རྒྱལ་པོ་རི་ཁ་ཐོན་འཕྲང་ཟེར་རྒྱུ་ཟིག་གི་བཙོན་ན་བཟུང་དོ་གི། འདི་ཡིན་ན་ད་འུ་ཅག་གི་ས་ཆ་འདི་གཅིག་ན་སྲིན་རྒྱལ་དུ་འདི་དེ་གསེར་སྐུ་དག་གདན་འདྲེན་བྱིན་མ་ཐུབ་ན་ད་ལོ་ནས་ལོ་འདི་དག་ད་ཁིར་གི་འདང་རྒྱག་ག་བཏང་ན་ཆར་ཆུ་རྟག་ཏུ་དག་མི་འབབ། དག་དུས་སུ་མི་འབབ། ལོ་ཕྱུགས་རྟག་ཏུ་དག་མི་སྨིན། ནད་མང་དག་འཁྲུག་པ་ཆེ། དེ་མོ་ཡི་ད་དེ་ད་འུ་ཅག་གི་རྒྱལ་ཁབ་འདི་འཇིག་རྒྱུ་རེད། དེའི་ཆ་ནས་དག་ད་འདི་ཁོའི་མངའ་འབངས་གི་ནང་ན་དཔའ་ཁས་བླངས་དུག་སྐྱིད་བདག་གིས་ལྷོ་ནུབ་སྲིན་པོའི་ཡུལ་ར་སོང་གི་སྲིན་རྒྱལ་དུ་འདི་དུས་གསེར་སྐུ་དག་གདན་འདྲེན་བྱས་ཡོང་ཐུབ་ནི་ཟིག་ཡོད་ན་གཅིག་སུས་དག་ཁོའི་གོ་ས་གི་ཤ་ཚ་དང་གཉིས་སུས་ཁོའི་མངའ་འབངས་གི་ཤ་ཚ་དེ་ད་དག་དེ་བཟང་བསྟོད་བྱ་དགའ་ཁོའི་བཞིན་ནི་ཡིན། དག་ཨ་ཡོ་ཟེར་རི་སྐད་གསང་མཐོན་པོའི་སྒོ་གི་བཤད་དུས། ད་ཡང་སྔར་བཞིན་མྱི་ཤ་གི་དག་མཁན་འདི་རིགས་གཅིག་གཅིག་གི་ངོ་བལྟས་བསྡད་འདུག་རྒྱུ་མ་གཏོགས་པའི་ཁ་ཆག་ནི་མ་ཡོད་ཟིག། ཡ་དེ་མོ་སྲིན་པོའི་ཡུལ་ར་འགྱོ་རྒྱུ་ཁྱེད་ཅག་ག་སྐྱེ་གི་ནི་ཟེར་རི་ཡང་བསྐྱར་སྐད་གསང་མཐོན་པོའི་སྒོ་གི་གཅིག་བསྒྲགས་དུས། ད་ལྟ་དག་གི་གཡོན་གྱི་བྲག་གི་དག་གི་གྲལ་རྔ་གི་ལྟག་རྒྱབ་ས་ནས་ཞི་ལུ་དག་གི་འབྲུག་ལོ་བ་དེ་ཡར་ལངས་བསྡད་དུས་ཇག་སྐྱེ་ཡ་ཡོང་བསྡད་དུས་ཁོ་སྐྲག་མི་སྐྲག་ཟེར་ཟིག། ལྷོ་ནུབ་སྲིན་པོའི་ཡུལ་ར་སོང་བས་སྲིན་པོའི་རྒྱལ་པོ་ཐུབ་མི་ཐུབ་ཁོ་མི་ཤེས། ད་ར་འགྱོ་ཡི་དག་གི་གསེར་སྐུ་དེ་བོད་ཡུལ་ར་གདན་འདྲེན་བྱས་ཡོང་ཨེ་ཐུབ་བསམ་གྱིས་ཁོ་དག་གི་སྐྲག་མི་སྐྲག་གི། ད་མ་སྐྲག་ན་ཁོ་སེམས་ཐོག་ས་ཟིག་ཡོད་གི་ཟེར་ཟིག། ཁོའི་སེམས་དེ་ཆི་ཟིག་ཡ་ཐོག་གི་བརྫིས་དུས་ཁོ་གཞན་གི་དག་བཞག་ཡི་ཟིག་ད་ཙིག་གི་ཟིག་མི་འདྲ། ཁོ་ཨ་མ་ལོ་ལོན་དག་མགོ་དུང་ལྟར་དཀར་ནས་མྱིག་གཡུ་ལྟར་སྔོ་ནས་ཁ་ནང་ན་སོ་མི་ཐུག་ཙམ་ཟིག་མི་མེད་ནས་རྒན་མོ་ལོ་ལོན་ནས་ཁོ་བདག་ཡེ་རྒྱུ་ཡོད། དེ་གཉིས་ཀྱི་སྟེང་ཁོ་སེམས་ཟིག་ཐོག་གི་མ་གཏོགས་པའི་ཁོ་སྲིན་ཡུལ་ར་སོང་སྲིན་རྒྱལ་ར་དག་ཁོས་ཐུབ་ན་མ་ཐུབ་ན་འཐབ་པའི་བཀའ་ཁྲིད་ཐུབ་ཀྱི་དབང་དུ་བཏང་ན་གསེར་སྐུ་འདི་བོད་ཡུལ་ར་གདན་འདྲེན་བྱས་ཡོང་ཐུབ་ན་ད་འདི་ལས་ལྷག་པའི་དག་རླབས་ཆེན་གི་དོན་དག་ཟིག་མེད་གི། ཁོས་ཧོ་གི་བརྫིས་དུས་ད་རྒྱལ་པོ་གི་དག་དེ་ཡིན་དུས་ཧབ་བཟང་གི་བུ། ད་ཁྱོད་ན་འདྲ་ནི་མོ་གི་དེ་གི་བུ་ཚ་ཡ་མེད་གི། དེ་མོ་ཡིན་ན་ད་ཁྱོད་ཨ་མ་གཉིས་ཀ་ཁྱོད་སྲིན་པོ་ཡུལ་ར་སོང་། སྲིན་རྒྱལ་དུ་འདི་དེ་གསེར་སྐུ་དེ་གི་གདན་འདྲེན་ནས་ཡོང་སེ། ཁོ་རྒྱལ་པོ་གི་ཁྱིམ་མི་ཟིག་ཆི་ཡིས་བརྩིས་ན། ཁོ་རྒྱལ་པོ་གི་ཁྱིམ་མི་ཟིག་ཆི་ཡིས་བཀུར་ན། ཁོ་རྒྱལ་པོ་གི་ཁྱིམ་མི་ཟིག་ཆི་ཡིས་གཉོར་སྐྱོང་ཡིན་ན། ཁོ་དེ་ལྟ་བུ་ཟིག་གཉོར་སྐྱོང་བུ་དོང་ན་ཨེ་ཆོག་གི་བརྩིས་ཟིག་དར། ད་ཆོག་གི་བརྩིས་ཟིག་ཡ་ད་དེ་ཧབ་བཟང་གི་བུ་ད་ཁྱོད་སོང་། ད་སང་ཉིན་ཡང་འགྱོ་མི་དགོ། གནངས་ཉིན་ཡང་འགྱོ་མི་དགོ། གཞེས་ཉིན་ལྷ་ཉིན་དཀར་བོ་ཡིན། དེའི་ཉི་མ་ད་ས་ཆ་འདི་ནས་ཁྱོད་ལམ་མ་བུད་རྗེས། ད་དེ་གི་དངུལ་མང་ང་ཟིག་བྱིན་ནས། དེའི་ཚེ་དེ་ད་ཁྱིམ་མ་བུ་ཆ་གི་དེ་གི་སྐྱིད་པོ་བྱས། དེ་གི་བཟའ་བཏུང་གི་དེ་གི་སྐྱིད་དགའ་ལོངས་སྤྱོད་ད་རོལ་ད་སྡོད། ད་ནི་ཞི་ལི་ཡ་བརྫིས་ད་དེ་ད་ཨ་མ་གཉིས་ཀ་ཡོད་ས་སོང་དུས། ཨ་མ་ལོ་ལོ་ནུ་བརྫིས་ད་དེ། ཡ་རྒྱལ་པོ་ཀུན་སྐྱོང་ཟེར་བོ་ནོ་འདི་རྒྱལ་རབས་ཐམས་ཅད་དུ་མོ་ཤེས་ནི་རེད། མོ་རྒྱལ་རབས་གཅིག་གཉིས་ཀྱི་རིང་གང་གི་མྱི་ཟིག་ཡིན་ད་ར། ད་ངང་རྒྱུད་འཇམ་ནས་གཞུང་རྒྱུད་དྲང་ནས། དམ་པའི་ཆོས་ཀྱི་ཕྱོགས་དགའ་ནས། འདི་མོ་གི་གཞུང་དྲང་གི་རྒྱལ་པོ་ཟིག་ཡིན། རྒྱལ་པོ་ཀུན་སྐྱོང་ང་མི་ཧྲ་རྒྱུ་མེད་ད། དོ་ཚིགས་ཆི་ཟིག་རེད་གོ། རྒྱལ་པོ་ཀུན་སྐྱོང་འདི་སྐོར་མའི་སྐོར་མ་དེ་གི་མི་ཚོགས་ལ་བསྡུས། མི་ཚོགས་ལ་བསྡུས་གོ་ནོ་ཆི་ཟིག་རེད་ཞི་ལི་བརྫིས་ཟིག་ད་ར། ད་དེ་ཞི་ལི་གི་ད་རྒྱལ་པོ་ཀུན་སྐྱོང་གི་དེ་གི་ཡབ་གོང་མ་གོང་མ་ནས་བུད་དེ་ནང་པའི་ཆོས་འདི་ཡ་མཚན་ཟིག་དར་ནི་རེད་ཟེར་གི། ད་ཁིར་གི་རང་གི་ང་དར་གི་མེད་གི། མི་དར་རྒྱུ་གི་རྒྱུ་རྐྱེན་འདི་ད་བདག་ཅག་གི་སྟོན་པའི་རྒྱལ་ཚབ་གསེར་གི་ཉི་མ་འཕུར་ལྡན་ཟེར་གོ་ནོ་ལྷོ་ནུབ་སྲིན་པོ་ཡུལ་གི་སྲིན་པོ་རྒྱལ་པོ་རི་ཁ་ཐོན་འཕྲང་གི་བཙོན་ན་བཟུང་འདུག་གི། ད་སྲིན་རྒྱལ་དུ་འདི་དེ་གསེར་སྐུ་དེ་བོ་ཡི་ད་གདན་འདྲེན་བྱས་ཡོང་ཐུབ་ནི་ཟིག་ཨེ་ཡོད་ཟེར་རི་འབོད་གི་དར། ད་སྐོར་མའི་སྐོར་མ་དུ་མ་ཡོད་ད། ད་རིམ་གྱིས་དེ་ཡི་བསྡུ་ལེན་འདྲ་འགྲོ་ཡ་གི་བརྡ་ཟིག་བརྫིས་ཟིག་དར། ཡ་ད་ཡོད་གི། དུ་མའི་འགྱོ་ཐུབ་ནི་ཟིག་ཨེ་ཡོད་གི་བརྫིས་ཟིག་དར། ད་དེ་ད་མེད་གི། སྐོར་མའི་སྐོར་མ་མ་ཡོད་ཟིག་དར། ད་དེ་རིང་ཁོ་འགྱོ་ཟེར་རི་ཁོ་ཁས་བླངས་དང་ཨ་བརྫིས་དེ། ཨ་མ་ཆུང་ངའོ་ཨ་ཙི་ཧའོ་སྲིན་པོ་ཡུལ་ར་ཁྱོད་སོང་བ་ནི་མ་རེད། ཁྱོད་ཆི་འདྲ་འདྲའི་ཟས་གཉིས་ལྕགས་ཀྱི་ཟི་ཟི་བཞག་འདྲི། ཁྱོད་སོང་བ་ནས་ར་མ་རེད་དེ། ཁོང་གཉིས་ར་ཁྱོད་སེམས་གི་ལོང་ནི་ཨེ་རེད་བརྫིས་དེ། ཨ་མ་ཆེ་བོ་བརྫིས་ད་དེ། དུ་མ་ཟེར་དུ་མ་ཟེར་ཁྱོད་ཁ་རོག་ཨོ་ཡ། རྒྱལ་པོ་ཀུན་སྐྱོང་གི་མངའ་འབངས་ན་ད་འབངས་མི་ཁྲི་ཕྲག་ཆ་ཟོ་གི། དེའི་ནང་ནས་མྱི་ཁུར་ཟིག་གི་མི་ཕོད་རྒྱུ་ཟིག་ཁོའི་ཞི་ལི་ཕོད་དེ་སྤོབས་པ་ཆེན་པོའི་སྒོ་གི་ཁས་ལེན་རྒྱུ་ཟིག་ཁུར་སོ་དེ་གི་ཕྱི་འབྲེལ་ལས་དར་མོ་ལ་ནང་འབྲེལ་ཆོས་དད་དམ་ཚིག་གི་ལས་དབང་ཟིག་ད་དབང་ཐང་ཟིག་ཡོད་ནས་ན་ཐང་། ད་མ་ཡོད་ད་དེ་གི་སྲིན་ཡུལ་ཟིག་ནས་དེ་གི་ཡོང་རྒྱུ་མ་ཡོད་ན་བསམ་རྒྱུ་དྲན་རྒྱུ་ཡག་པ་ཟིག་རེད། རྟེན་འབྲེལ་མ་ནོག་ད་འུ་ཆ་གི་ཆི་ཟིག་དགོ་གི་བརྫིས་དེ་ཞི་ལིའི་ཁ་ཐོག་ག་འཇོག་ག་ཁྱོད་ཞི་ལི་སྙིང་སྟོབས་ཅན་ཟིག་རེད། ཨོ་ཡ་དུ་མོ་ཡི་དེ་གི་ནི་ད་རྒྱལ་པོ་ཀུན་སྐྱོང་ཟེར་གོ་ནོ་ཧ་ཚེ་བུ་རང་འདི་དེ་གི་དམ་པའི་ཆོས་གི་ཕྱོགས་ག་དགའ་ནི་ཟིག་ཡིན། འདི་བསྟན་པའི་ཡི་དམ་སྒྲུབ་པའི་ཆོས་སྐྱོང་ཟིག་ཡོད་ནི་རེད། རྒྱལ་པོ་ཀུན་སྐྱོང་གི་ཧ་ཚེ་བུ་རྒྱུད་གི་བསྟན་བསྟན་སྒྲུབ་སྒྲུབ་གི་ལྷ་མཁའ་འགྲོ་ཆོས་སྐྱོང་རྣམས་དང་། ཨ་གི་ཁྱིམ་རྒྱུད་འདི་བསྟན་བསྟན་སྒྲུབ་སྒྲུབ་གི་ལྷ་མཁའ་འགྲོ་ཆོས་སྐྱོང་རྣམས་ཨ་ཆི་གི་གསོལ་མཆོད་དེ་ད་དེ། ད་ནི་ཁྱོད་སྔོན་གི་བསུ་མ་ཡི་རྗེས་གི་སྐྱོར་མ་ཡི་ད་དེ། ཨ་མ་བུ་ཆ་ག་རྗེས་མ་དེ་གི་ཁྱོད་སྲིན་པོ་རྒྱལ་པོ་དེ་འདི་དེ་གསེར་སྐུ་དེ་གདན་འདྲེན་ནས། དེ་གི་ད་གང་ལྟར་མ་བུ་ཆ་ག་ཚོང་བ་གཅིག་ག་འདི་ཐུབ་ནས་སྨོན་ལམ་ཟེར་རི་ད་མ་རྒན་གི་དེ་གི་སྨོན་ལམ་འདྲ་བརྒྱབ་གསོལ་མཆོད་འདྲ་ཡི། ད་ནི་ཁུར་ཆ་ག་གཅིག་ག་བཟའ་བཏུང་བ་རོ་དེ་ད་ཟིག་དེའི་དེ་གི་ད་གཞེས་ཉིན་ལྷ་ཉིན་དཀར་བོ་དེ་ཐོན་དེ་དེ་བཞིན་དུ་ནང་དེ་མཆོད་པ་ཟིག་ཧང་ངེ་དུ་མོ་ཡི་བཞག་གི་ད་ཆོས་སྐྱོང་ངམ་འཕྲིན་བཅོལ་ཟིག་གི་དེ་གི་ད་ཨ་མ་ཆུང་ང་བོ་དེ་གི་སྐྱ་ཡི་འགྱོ་རན་ཁ་ཨ་མ་ཆེ་བོ་ཐོད་པ་ཟིག་དེ་གི་མ་ར་དེ་གི་ད་དེ་གི་གོམ་པ་སྟོང་ཕྲག་ཟིག་གི་ལམ་མ་སྐྱ་ཡི་ཡོང་དེ་ད་ཞི་ལི་དེ་འདང་ཟིག་རྒྱབ་ཟིག་ད་ར། ཡ་ད་གོམ་པ་འབུམ་ཕྲག་གི་ལམ་མ་ཁོ་སྐྱ་ན་ར་ཁོང་ཆ་ག་དེ་གི་ད་འདྲ་དེ་ཨ་མ་ལོ་ལོན་གི་ཚོ་ཨ་མ་ཆུང་ཆུང་ཕྱིར་ར་འགྱོ་དགོ་གི། ཁོང་ཆ་མཐའ་མ་འདྲ་དགོ་གི། ད་ཨ་མ་དཀའ་ལས་སྐུ་ནོ་མི་མེད་གི། ད་ཁྱོད་ཕྱིར་ར་བུད་ད་སོང་། ཁོ་འདི་ང་ཧ་ནར་སྐྱ་མི་དགོ་བཟི། ད་དེ་ཡི་ད་དེ་ཞི་ལི་ལག་པ་དེ་ཨ་མའི་ལག་པའི་ནང་ནས་སུ་ར་ཅིག་ངོགས་བཟི་དེ་ཅིག་ཨ་མ་གི་གཏོང་ཐུབ་མི་ཐུབ་ཡི་དེ་ད་ཞི་ལི་ལག་པ་འདི་ཡི་ཅིག་བཙིར་ནས་ཚིག་རེ་འདྲ་ཡི་ལག་པའི་ནང་ནས་དེ་གི་བླངས་ངེ་ད་ཐད་ཀར་དུ་ཕྱིར་དེ་མ་ཡི་སོང་དེ་ད་ཨ་མ་དེ་རྫ་ཐ་ར་ད། རྒྱལ་པོ་ཀུན་སྐྱོང་གི་མངའ་འབངས་ཀྱི་དེ་གི་ད་ལྷ་མཁའ་འགྲོ་ཆོས་སྐྱོང་རྣམས་དང་དེ་གི་ཁོང་གི་ཁྱིམ་རྒྱུད་ཀྱི་ལྷ་མཁའ་འགྲོ་ཆོས་སྐྱོང་རྣམས། ཁྱད་པར་དུ་མ་གཅིག་དཔལ་ལྡན་ལྷ་མོ་དང་རྗེ་བཙུན་འཕགས་མ་སྒྲོལ་མས་ད་ཁོའི་ཞི་ལི་འདི་དེ་གི་མགོན་སྐྱོབ་གནང་ད་དེ། ད་འདི་སྔོན་གི་ཟིག་བསུས་གཞུག་གི་ཟིག་སྐྱོར་ད་དེ་དེ་གི་ལྷོ་ནུབ་སྲིན་པོ་རྒྱལ་པོ་དེ་འདི་དེ་གསེར་སྐུ་དེ་བོད་ཡུལ་ར་གདན་འདྲེན་ནས་རྒྱལ་ཁབ་འདི་དེ་གི་ཅིག་དམ་པའི་ཆོས་གི་ནང་ལོངས་སུ་སྤྱོད་དེ་ཁོང་མ་བུ་ཆ་ག་དེ་གི་སྐྱིད་དགའ་ལོངས་སྤྱོད་ཀྱི་ངང་ནས་ཕྱིར་ར་ངོ་ཟིག་ཐུག་གི་སྨོན་ལམ་ཟེར་རི་སྨོན་ལམ་བརྒྱབ་དུས་ད་ཞི་ལི་དེ་དེ་གི་གོམ་པ་སྟོང་ཕྲག་གི་ལམ་མ་ཐོན་དུས་ད་རྒྱུད་ཁ་ཟིག་ག་ཐོན་སོང་ཟིག་དེ་རྒྱུད་ཁ་དེ་ཧ་ག་བུད་དུས་ད་ཕྱིར་ར་བལྟས་ན་ར་གཅིག་ན་ཁུར་གི་རི་སྡེ་དང་གཉིས་ན་ཧ་མ་ད་གཅིག་ཅང་དེ་གི་མི་མཐོང་སའི་ཚད་ད་ཐོན་དུས་ཞི་ལི་དེ་ད་གཟོད་ཕྱིར་ར་ཕྱིར་མིག་ཟིག་གི་གཅིག་བལྟས་དུས། ད་འུ་ཆ་ག་ཟེར་རྒྱུ་ཟིག་ག་མ་སེམས་ཆུ་བུ་སེམས་རྡོ་ཅན་པོ་ཨ་མ་དེ་ད་གཟོད་དེ་གི་ཧུ་ན་ད་ཕྱིར་ར་འཁོར་ད་དུས། འཛེར་སེ་ཐམ་གི་ཤི་ན་ཡོད་ནི་མི་ཚད་པས་ད་ཁུར་གི་དབྱིབས་ར་ན་འགྲོ་བལྟས་ན་ལོག་པ་ར་ད་རུང་འདི་མི་དེ་གི་མགོ་ཐོག་བཞག་གི་དེ་གི་ཞི་ལི་གི་རྒྱུད་སྒྲིག་གི་དེ་གི་བྱམས་དང་བརྩེ་བ་ཆེན་པོའི་འཕྲེང་སེམས་དང་བཅས་བསྟན་པའི་དུས་ད་དོ་ནི་ཉམས་སྣང་དང་བཅས་བསྟན་པ་ཡོད་ནི་ན་འདྲ་གི་དེ་གི་ཚོར་བ་ཟིག་བྱིན་ཟིག་དེ་ནས་ཞི་ལི་དེ་ར་དེ་གི་ཨ་མ་དྲིན་མོ་ཆེ་ཁྱེད་ཨ་མ་གཉིས་ཀྱི་ཁོ་ཁམས་གོང་གདོང་གྲོགས་མགོན་སྐྱབས་རྒྱབ་དེ་ནས་བསྡད་དུས་དེ་ནས་ཆོས་སྐྱོང་སྲུང་མ་དང་རྗེ་བཙུན་འཕགས་མ་སྒྲོལ་མ། ད་དེ་གི་དཔལ་ལྡན་དམག་ཟོར་རྒྱལ་མོ་རྣམ་པས་དེ་གི་མགོན་སྐྱོབ་མཛད་དུས་ཨ་མ་བུ་ཆ་ག་སྐྱིད་པོ་བདེ་མོ་ཡིན་ཕྱིར་ར་ཁ་ངོ་ཟིག་ཅིག་ཐུག་གོ་ཟེར་རི། ད་ཞི་ལི་དེ་དེ་ནས་ཉག་ག་དེ་ཧར་ནང་ང་བུད་དེ་ཤ་རི་ད་ནང་ཐ་ར་སོང་ཟིག་ད། ད་ལུང་བ་ཟིག་ག་དེ་མོ་གི་དོག་མོ་ལུང་ཆེན་ཟིག་གི་ནང་ཐ་ར་སོང་ཟིག་ད་ར་ད་ལུང་ངི་དེ་གི་ དཀྱིལ་ཚོ་ན་ཡ་མཚན་གི་རི་མཐོ་ཟིག་ཧར་སི་ར་རི་ར་མཐོ་ཟིག་དེའི་དཀྱིལ་ན་གླུས་ཟིག་ཡོད་ཟིག་ད་དེའི་གླུས་དེའི་སྟེང་ན་འབུད་རྒྱུ་བཙུགས་ཡོད་ཟིག་ཟིག་དེའི་མཚམས་གི་ཆུ་ཁ་ནས་ད་ཁིར་གི་བར་རྡོ་ཟིག་བཙུགས་གི་སྒོང་ཆུ་ཟིག་འཐུང་ངེ་བརྐོས་ཡི་དེ་ཡི་བཞག་གི་ད་གི་ཉལ་བཞག་ཟིག་ཉལ་བཞག་དུས་མཚན་གི་གོང་ཟིག་ག་ད་ཅིག་ཧུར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 ་སྒྲ་འདྲ་ཟིག་ཆེ་གོང་ཟིག་ད་གི་ཞི་ལི་ཡ་ར་ས་དོང་དུས་ད་རླུང་ཡ་མཚན་གཡུག་གོ་ཟིག་ད་ར་གཡུག་གོ་དུས་ད་ཧྲིབ་ཕྱོགས་ས་གི་རི་གི་ད་གི་ཁ་ཆེ་གོང་ཟིག་ཡ། ཨ་ཉིན་རུབ་བྲག་དམར་མདུང་རྩེ་ཟེར་རི་དེ་མི་གཅིག་འབོད་ཟིག་ད་ར་ཉིན་ཕྱོགས་ས་གི་རི་གི་ཨ་ཧྲིབ་རི་ནག་རྒྱལ་ཕྱུག་མོ་ཟེར་ཟིག་ད་དེ་ཧྲིབ་རི་ས་གི་དེ་ཧྲིབ་རི་ནག་རྒྱལ་ཕྱུག་མོ་གི་ཡ་དེ་རིང་ཨ་ནི་གི་བར་འདི་ན་ས་འབུ་མགོ་ནག་ཟིག་ཉལ་འདུག་གི་ཨ་ནི་གི་འདི་སོ་ད་གི་ཁ་ཟིག་བཏང་ན་ཧྲ་ནི་མིན་ན་ཨ་ཟེར་ཟིག་ད་ར། ཨོ་ད་གི་ཉིན་རུབ་བྲག་དམར་མདུང་རྩེ་གི་དེ་ཆེ་ཉན། འདི་ད་རང་ཁིར་གི་སྒེར་དོན་ཟིག་འཇོག་གོ་ནི་ཟིག་མ་རེད། འདི་བོད་ཁ་བ་ཅན་གི་དེ་གི་ཅིག་ཆོས་དོན་ཟིག་འཇོག་གོ་གི། བོད་ཁ་བ་ཅན་གི་ལྷ་སྐལ་བདག་ཅག་གི་སྟོན་པའི་རྒྱལ་ཚབ་གསེར་གི་ཉི་མ་འཕུར་ལྡིང་འདི་ད་དེ་རིང་ཁར་ཚང་ལྷོ་ནུབ་སྲིན་པོའི་ཡུལ་ན་སྲིན་པོའི་རྒྱལ་པོ་རི་ཁ་ཐོན་ཕྲེང་ཟེར་རྒྱུ་ཟིག་གི་དེ་གི་ད་ཆི་ཟིག་རེད་ཟེར་དུས་བཙོན་ན་བཟུང་འདུག་གི། གསེར་གི་དེ་གི་གདན་འདྲེན་བྱེད་ནས་ད་ར་སྤྲིན་རྒྱལ་དུ་མདུན་ནས་འཇོག་གོ་གི། འདི་བཞི་སྙིང་སྟོབས་ཅན་ཟིག་རེད་ད་ཧའོ། འདི་ཅང་གོ་ནི་མ་རེད། མི་གོ་ན་འདི་ཐབས་ཟིག་ཡོད་གི་གོ་ཟེར་ཟིག་ཆི་ཟིག་ཟེར་ཟིག་ད་ར་འདི་ནས་མ་ར་དེ་གི་ལེབ་རུབ་བདུན་ན་སོང་ས་གི་མཚམས་ན། ད་ཧ་ར་བསགས་ལམ་བཟོ་གི། བསགས་ལམ་དེའི་སྣེ་མོ་ན་བྱ་ཀུའུ་ཟིག་གི་དེ་གི་མྱིད་པའི་ནང་རུས་པ་ཟིག་ཐོགས་གི་དེ་གི་དེ་བར་དུ་ན་ཤི་གོ་གི། ད་ཁིར་གི་ཧའོ་གོ་ནི་མ་རེད། མི་གོ་ན་སོང་ད་དེའི་ནང་དེའི་གཟར་ལང་གི་བརྒྱུགས་གི་ཀུའུ་དེ་དེ་གི་ད་ཕྱི་གྲོགས་དེ་གི་ཆག་གི་ནང་གྲོགས་ཧ་ཆེར་ཐུག་འོང་གོ་གི། ད་ར་འོན་ཀྱང་དེ་གི་ཀུའུ་འདི་ན་ཚ་སི་མོ་ནི་མ་རེད། མྱིད་པའི་ནང་གི་རུས་པ་དེ་བླངས་བཞག་དུས་ཀུའུ་འདི་བདེ་ཐང་ཡིན་ནི་རེད། དེ་ཡིས་ད་དེའི་རུས་པ་དེ་བླངས་བཞག་ན་ཀུའུ་དེ་ཁིར་གི་དྲིན་ཆེན་ན་དྲིན་ལན་འཇལ་ཡི་སྲིན་པོའི་ཡུལ་ར་འདི་མགྱོགས་མོ་གི་བཅའ་འཇོག་ན་ཐང་ད། ད་འདི་ཅང་གོ་ནི་མ་རེད་ཟེར་ཟིག་ད་ཞི་ལི། ད་གཉིས་ཀྱི་ཧ་ར་བཤད་ནོ་སུ་ར་བཤད་ནོ་ཚང་མ་ད་ངོ་མི་གཅིག་ཡར་ལ་གཞི་བདག་ནོར་ལ་གཏེར་བདག་ཟིག་གི་སྡོང་གྲོགས་གི་ནང་ན་གོ་ཟིག་ད་ནི་ད་དགོང་མོ་ཁིར་གི་ནང་དེ་ར་ནང་ཆ་ཟིག་བརྐུས་ཡི་འཐུང་ཡི་འཇོག་དགོ་གི་བསམ་ཟིག་ད་ད་མ་འཐུང་ངམ་མགྱོགས་མོ་ཡི་ད་ཅི་ག་ད་ཁིར་ཡི་ད་རང་རྒྱུག་ཐོང་རྒྱུག་གི་ནམ་མ་དཀར་གོང་ནས་མ་ར་སོང་དུས། ད་ལེ་བར་དེ་གི་བདུན་གི་མཚམས་མ་ཐོན་དུས་ད་ནམ་དཀར་རི་ཉི་རྩེ་སོ་རི་མགོ་རྒྱག་གོ་དུས་ད་ས་ཆ་དེ་གི་ཟེ་སོ་བསགས་ལམ་དེ་ར་ཡོད་ཟིག་དེ་ཐོན་བཏང་ཟིག་ད་ད་ནི་ཁིར་གི་ཧར་ལྟ་སར་ལྟ་ཟིག་དུས་ད་བསགས་ལམ་གི་དེ་གི་ངོ་ཡི་ས་ན་བྲག་ཁུག་བཟོ་ཟིག་ད་དེ་བྲག་ཁུག་དེ་ན་ད་མངོན་སུམ་གི་ཀུའུ་ཟིག་གི་དེ་གི་རོ་ཡོད་ཟིག་ད་ཧ་ར་དེ་དུས་ཀུའུ་ཟིག་གི་རོ་འདྲ་ཟིན་ཟིག་རྒྱུག་སོང་དུས་ཀུའུ་དེ་དེ་གི་དབུགས་ཡོད་ཟིག་ད་དེ་གི་དབུགས་འདི་གི་འདི་སྟེང་ནས་སྐྱེ་རི་ཁ་གདང་གི་བཅུག་གི་བཅུག་དེ་དུས་ངོ་མ་ཀུའུ་གི་མྱིད་པའི་ནང་རུས་པ་ཟིག་ཟིག་ད་ཟིག་ཁིར་གི་རུས་པ་དེ་བླངས་བཞག་དུས། ད་ཀུའུ་དེ་གསོན་ཉམས་ཀྱིས་ཡ་ར་དེ་གི་ཕྱོགས་ལ་བའི་དེ་གི་ཕྱོགས་གི་རེད། དེ་མིན་ཡ་ར་དེ་གི་ད་ཡ་ར་དེ་གི་ཞིག་ཁིར་གི་ཕྱོགས་ལ་བའི་ཡ་ར་བྲག་ཟིག་གི་སྟེང་ང་བུད་དེ་ད་ཕྱིར་ར་འཁོར་རེད། ད་མ་ར་གི་གི་ཞིམ་ཞིམ་མི་དེ་དེ་ད་ཀུའུ་དེ་དེ་གི་ཁ་ཆག་ཟིག་ད་ར་ཀུའུ་དེ་དེ་གི་ད་མྱི་གི་ཅིག་མི་གོ་འདང་འདྲ་བོ་ཡིན་ཟིག་དེ་གི་ད་ཁོའི་དེ་གི་ཚེ་གྲོགས་འདི་དེ་གི་འདི་སྐྱབས་བཞག་ད་ད་ཁོང་གཉིས་ཀྱི་སྡུག་ཏུ་ཧར་ས་ར་དེ་གི་སྐད་ཆ་ན་འགྲོ་དེ་གི་འཕྲོད་ནི་མ་རེད་མ་གཏོགས་པའི་འཕྲོད་ཀ་ཡིན་ན་ད་ཁོའི་མྱི་ཚེ་གི་ཚེ་གི་ལྷག་མ་འདི་འདི་བཞིན་ནི་རེད། འདི་ཆི་ཟིག་གི་དོན་དག་ཡོད་ན་ཁོས་འདི་དེ་གི་རོགས་ན་འགྲོ་བརྒྱབ་བས་ད་ཁོའི་སྲོག་གི་དེ་གི་ཀ་གི་ཆེ་བཟོ་ནི་མ་རེད། ཁོའི་སྲོག་དེ་དེ་གི་འདི་བཞིན་བཞག་ནི་རེད། ཁོས་འདི་དྲིན་ཟིག་བཟོ་དགོས་འདྲེ་ད་ད་བཟོ་དགོས་ན་འདི་མྱི་གི་སྐྱིད་སྡུག་གི་ཁོ་བྱ་གི་སྐྱིད་སྡུག་གི་ཁོས་འདི་དྲིན་བཟོ་ཐབས་ཐོན་ནི་མ་རེད། དེ་མོ་བཟོས་དུས་ཁིར་གི་གོ་ཟིག་གོ་དུས་དེ་གི་ཆུ་བྱ་ཁོ་ནི་ཁོས་གོ་གི་བཟོས་གོ་གི་བཟོས་དུས། ད་ཁྱོད་དེ་དུས་དེ་ན་ཁྱོད་ཆི་ཟིག་གི་དེ་གི་ཁོས་ཅིག་བ་རྒྱ་ཐུབ་རྒྱུ་ཁྱོད་རམ་འདེགས་ཟིག་དགོས་ན་དེ་ད་ཁྱོད་གང་ཟིག་ག་འགྱོ་དགོས་ནི་ཟིག་ཡིན་བཟོས་དུས། ཁོ་དེ་གི་རྒྱལ་པོ་ཀུན་སྐྱོང་ཟེར་གོ་ནོ་མངའ་འབངས་གི་དེ་གི་འབངས་མི་ཕལ་བ་ཟིག་ཡིན་ད་ར། ལྷོ་ནུབ་སྲིན་པོའི་ཡུལ་གི་སྲིན་པོའི་རྒྱལ་པོ་རི་ཁ་ཐོན་ཕྲེང་ཟེར་རྒྱུ་ཟིག་གི་ད་བདག་ཅག་གི་དེ་གི་སྐྱབས་དམ་པ་མགོན་དམ་པ་དཔུང་གཉེན་དམ་པ། དེ་གི་གསེར་གི་ཉི་མ་འཕུར་ལྡན་དུ། ཆི་ཟིག་རེད་བཟོས་དུས་གི་ནི་སྲིན་པོའི་རྒྱལ་པོ་དེ་དེ་གི་བཙོན་ན་བཟུང་བསྡད་གི། དེ་ཡིན་ན་ད་ཆི་ཟིག་རེད་བཟོས་དུས་གི་ནི་དེ་གདན་འདྲེན་ཡིན་ནས་དེ་སྲིན་རྒྱལ་དུ་མདུན་ནས་འགྱོ་ནི་ཡིན་བཟོས་ཟིག་ད་ར་དེ་བཟོས་དུས། ཨོ་དེ་ཡིན་ན་དེ་གི་ཁོ་ཆོ་གི་ལས་ཟིག་དེ་གི་ཕན་ཐོགས་རྒྱུ་རེད། རྒྱུ་མཚན་ཆི་ཟིག་ག་བཟོས་ན་ཕན་ཟིག་ཐོགས་སི་དེ་གི་ཡོད་གི། ཕན་ཟིག་ཐོགས་སི་ཆི་ཟིག་ག་དེ་གི་ཆོ་ཡོད་གི་བཟོས་དུས་གི་ནི། ཨོ་ཡ། དེ་གི་ཡོད་ཅེས་གི་ཁོང་ཆོ་དོན་དག་ཟིག་བཤད་ད། དོན་དག་འདི་ཆི་ཟིག་རེད་བཟོས་དུས་གི་ནི། ཁོ་ཆོ་ཁུར་ད་དུས་ད་ཁྱོའི་གྲོ་ཁ་ད་ད་ཧར་ཞོག་ག་ཞོག་ད་ར། ད་ཁོ་ཆོ་ཁོའི་སྲོག་ཏུ་ཆུ་བཞིན་རེད། ཁོ་འཇིག་རྟེན་འདིའི་སྟེང་ན་ཁྱོད་འདྲ་འདྲའི་ནུ་མོ་གི་དྲིན་ཆེན་ཡོད་ནི་མ་རེད་ད་ར། ཁོང་ཆོ་དྲིན་ལན་འཇལ་ཐུབ་གི། དེ་གི་ཅི་ག་ད་ཧུ་གི་བྲང་མགོ་ཞོག་ག་ཞོག་ད་ཁོང་ཆོ་ཁུར་འཇོག་ག་རང་ང་ཁྱོད་འདི་ཡི་ཟིན་འཇོག་དགོས་དུས་ཁྱོད་མྱི་ཚེ་གི་དེ་གི་འདང་མི་འདང་གི་མཚམས་མ་སོང་ན་ར། ཁྱོད་འདི་མོ་ཡི་ད་དུས་དེ་གི་རྐང་ཐང་ང་ཨར་སྐྱོ་འཇོ་འཇོ་ཡིན་ན་ཁྱོད་སྲིན་པོའི་ཡུལ་ར་ཐོན་ནི་ཐུབ་མི་ཤེས། ཁོང་ཆོ་མགྱོགས་མོ་ཡི་ད་དུས་སྲིན་པོའི་ཡུལ་ར་ཧང་བཏང་ན་བ་ནི་རེད། ཁོང་ཆོ་དྲིན་ལན་ཟིན་འཇལ་ཐུབ་གི། ད་དྲིན་ཆེན་དེ་གི་སྲོག་སྐྱོབ་ཁྱོད་ཁོའི་རྒྱབ་བ་འབྱོར་རུ་ཆི་ཟིག་དེ་གི་ཞི་ལི་དེ་གི་ད་དེ་གི་གྲོ་ཁ་ཆ་ག་བྲག་ཐོག་ཟིག་གི་དེ་གི་སྟེང་ང་བཞག་བཞག་གི་ད་ཀུ་ཡོར་གི་རྒྱབ་བ་འབྱར་བཞག་དེ་ད་ཀུ་ཡོར་དེ་དེ་གི་ཡར་ར་འཕུར་རི་བར་སྣང་གི་དེ་གི་ནམ་མཁའི་བྱ་ལམ་བར་མ་ཟིག་གོ་སོ་ནི་ཐ་ད་ད་བྱ་དེ་འཕུར་རི་སོང་དེ། ད་ཉི་མའི་གུང་འདྲ་ཟིག་གི་ཐོན་དུས་དེ་གི་ད་ས་གཞི་དཀར་རོ་རི་དཀར་རོ་ནགས་དཀར་རོ་ཆུ་དཀར་རོ་བྲག་དཀར་རོ་ཡུལ་ཁམས་འདི་དཀར་རོ་ཟིག་ག་དེ་གི་ཐོན་སོང་ཟིག་ད་ད་དེ། ད་ཞི་ལི་དེ་དེ་གི་ཀུ་ཡོར་གི་སྐེ་ལྟག་ནས་ཐ་ར་ཀུ་ཡོར་དྲིན་ཆེན་དེ་གི་ད་འདི་ནས་དེ་གི་ས་དཀར་རོ་ནགས་དཀར་རོ་བྲག་དཀར་རོ་ཆུ་དཀར་རོ་འདི་མོ་གི་གླིང་དཀར་རོ་ཟ་ཐོན་ནི་ད་འདི་གང་ཟིག་ཡིན་ནི་རེད་ཟེར་ཅིག་དྲིས་དུས། འདི་ནི་འུ་ཅག་གི་རྒྱལ་པོ་ཀུན་སྐྱོང་ཟེར་གོ་ནོ་དེ་འུ་ཅག་གི་གནས་སའི་གླིང་དེ་ནས་ཧ་ར་སྒར་ད་དུས་དེ་གི་དུང་གླིང་རྒྱལ་ཁབ་ཟེར་གོ་སོ་ཨ་ནི་ང་དེ་ཐོན་སོང་ནི་རེད། དེ་ནས་དགོང་མོ་དེ་གི་དོང་ལང་རྒྱལ་ཁབ་གི་དེ་གི་ད་གྲོང་ཁྱེར་གི་དེ་གི་ད་དུང་མཁར་དགུ་བརྩེགས་ཟེར་བའི་དེ་མོ་གི་ཕོ་བྲང་ཡོད་ཟིག་དེའི་དེ་གི་ཡར་ནང་གི་ཨོ་ཡ་དེ་གི་ཀླད་གི་དེའི་དེ་གི་བྲག་རྒྱུད་ཟིག་ག་ད་བྲག་དཀར་བོ་ཟིག་དེ་མོ་ཟིག་གི་རྩ་བབས་བསྡད་དེ། དེ་ནས་ད་ཁོས་བོར་དེ་དེ་གི་ཁྱོད་མ་ར་དེ་གི་གྲོང་ཁྱེར་གི་ནང་ང་མ་ར་སོང་། ད་ཁྱོད་མྱི་རེད། དེ་མོ་དེ་གི་ནི་སློང་མོ་བྱེད་དོ་ངོ་ནི་ཚང་ཟིག་ཡོད་ར། ད་ཁྱོད་བཟའ་བཏུང་ང་བསྟེན་དགོ་ནི་རེད། དེ་ཞིག་ཁོ་ནི་དེ་གི་བྱ་རེད། ད་ཁོ་རི་མགོ་ནས་འདུག་ལོ་བའི་བཏང་ནི་རེད། ཁོས་གཤོག་ཡི་ཁ་ཡི་བཏང་ངེ་གཤོག་ཡི་ཁ་ཡི་བཀོ་ནི་ཁོ་བྲག་རྩ་ཟིག་ནས་ཀུམ་བཏང་ན་ཆོག་འདྲེ་མི་ཨ་གཉིས་ཀ་གྲོང་ཁྱེར་ནང་སོང་ན། ད་ལ་ལ་སྨན་ནས་ནི་རེད། ཁོ་གྲོགས་ཡིན་ན་ཐང་། ལ་ལ་དུག་ཡིན་ནི་རེད། ཁོ་དུག་ངན་ཡིན་ནི་རེད། ཁོ་སོང་བའི་དུག་སྲོག་གི་ཉེན་ཁ་ཡོད་ནི་རེད། ཧ་འདུག་ནི་མ་རེད། ད་ནི་ཁྱོད་སོང་ད་དེ་ཁྱོད་གནས་ཚང་ཟིག་ག་དུག་ཇ་དག་རེད་ཆི་བཞག་ན། ནང་དེ་ཁྱོད་ཡོང་དེ་ཤ་གཅིག་ཚིལ་གཅིག་ཨོ་ཡ་དུ་མོ་གི་ཁོ་བཟའ་བཏུང་ཟིག་ག་དུག་སྡེར་མ་གང་། ད་ཁྱོད་ཅིག་ཁྱིམ་ཚང་བཟང་ང་ཟིག་འཕྲད་སོང་ན་ཁྱོད་ཁོ་དུ་མོ་ཟིག་ཁྱེར་འོང་རྒྱུ་མ་བརྗེད་ལ་ཚིག་ད་ནི་ད་ཞི་ལི་ཡབ་ཟིག་ད་དེ་ད་ཐད་ཀར་དུ། མ་ར་འཁོར་རི་དུག་གྲོང་བ་གི་ནང་ཐོན་དུས་ད་མྱི་མང་ང་ཞོག་གི་ཐོན་དང་ཟིག་དར། ད་ཁྱོད་ཆི་ཟིག་ཡིན། ཁྱོད་གང་ང་འགྱོ་ནོ་ཡིན། དུ་མོ་ཟེར་རི་དེ་དྲིས་ཟིག་དར། ཁོ་ནི་དུག་རྒྱལ་པོ་ཀུན་སྐྱོང་ཟེར་གོ་ནོ་དུག་དེའི་དུག་རྒྱལ་ཁབ་གི་དུག་འབངས་མི་ཕལ་བ་ཟིག་ཡིན། ཁོང་གིས་དུག་རྒྱལ་ཁབ་ན་ད་བདག་ཅག་གི་སྟོན་པའི་རྒྱལ་མཚན་གསེར་གི་ཉི་མ་འཕུར་ལྡན་ཟེར་གྱི་བཟོ་འདྲེ་ད་ལྷོ་ནུབ་སྲིན་པོའི་རྒྱལ་པོ་གི་བཟུང་ཡིན། ད་བཙོན་ན་བཟུང་འདུག་གི། ཁོ་དུག་སྤྲིན་རྒྱལ་དུ་འདི་དེ་གསེར་གི་དུག་གདན་འདྲེན་ནས་འགྱོ་ནས་མཛད་དེ། ད་ཆ་རེ་དགའ་དེ་ད་ཁྱོད་སྤྲིན་རྒྱལ་འདི་དེ་གསེར་གི་གདན་འདྲེན་ནས་ཨེ་འོང་བ། ལ་ལ་གི་མི་ཤེས་གོ། ཁྱེད་ཀྱི་རྒྱལ་པོ་གྲུབ་ཟིག་ད་ནི་ཆ་ཟིག་ཅིག་གི་རྒྱལ་པོ་ཁྲིད་དེ་རྒྱལ་པོའི་ཕོ་བྲང་ནང་ཆི་ད་ཤོག་ཟིག་དེ། ད་གི་རྒྱལ་པོ་ཁྲི་ཐོག་སོ་ནས་བཞེངས་བསྡད་དོ་ཟིག་ད་ནི་གཉིས་ཀྱི་ལྷ་ན་ད་གི་ད་གདན་མཐོ་དམན་མེད་ནི་གི་སྟེང་བསྡད་དེ་ཁ་བརྡ་ཡི་དེ། ད་ཁོས་ད་གི་ཁྱོད་བརྟག་ན་ཁྱོད་སྲིན་པོའི་ཡུལ་ར་སོང་བསྡད་དེ་སྤྲིན་རྒྱལ་དུ་འདི་དེ། ད་ནི་ཁྱོད་གསེར་གི་གདན་འདྲེན་བྱེད་ཡོང་ཐུབ་ནོ་ཁྱོད་མྱི་དབང་ཐང་ཅན་ཟིག་རེད། ཁོས་ཚོད་གི་ཐིག་གི་ད་ར་ད་ཁྱོད་རོགས་དམག་དགོ་ན་མཚོན་ཆ་དགོ་ན་ཁོ་དོང་ལང་རྒྱལ་ཁབ་བ་ཡོད་རྒྱུ་ཟིན་དེ་ཁྱོད་སྟེང་ང་ད་གི་ཁོང་ཁྱོད་ངག་ག་ད་གི་ཁྱོད་རམ་འདེགས་ཡེ་ད་བཀའ་ཁྲིད་ད་གི་ཁྱོད་ཕྱིར་ར་ཡོང་དེ། ཁྱོད་གསེར་སྐུ་དེ་དག་གི་ཁོའི་རྒྱལ་ཁབ་འདྲེ་ཡོང་དེ་དེ་དག་ཁྱོད་གི་འཁོར་ལོ་ཟིག་དག་གི་ཁོང་ཆ་གི་གདམས་པ་ཟིག་གནང་གི་འཇུག་དགོ་ཟིག་ཟིག་དེ་ད་བསམ་རྒྱུ་མེད་ཟེར་རེད། ད་དགོང་མོ་དེ་ནི་རྒྱལ་པོ་གི་ཕོ་བྲང་ནང་ནས་སྐྱིད་དགའ་ལོངས་སྤྱོད་ད་རོ་དེ་ནང་དེ་འབྱོར་ར་འདི་ད་ཁྱོད་ཆི་ཟིག་དགོ་ཟིག་དེ་ཁོ་གཅིག་ཀྱང་མི་དགོ། ཁོ་དགོ་རྒྱུ་ཟིག་ཡོད་ནོ་ཆི་ཟིག་ཡིན་ཟིག་དེ་གི་ནི། ཁོ་ཡིན་གཅིག་མིན་གཉིས་དག་ཤ་གཅིག་ཚིལ་གཅིག་སྡེར་མ་གང་དགོ་དག་ཁོ་དྲིན་ཆེན་གི་གོས་ཟིག་དག་ཁོ་གཞོན་པ་ཡིན། ཁོས་དེ་ཟ་རྒྱུ་ཟིག་དགོ་རྒྱུ་དེ་ད་རྒྱལ་པོ་སང་གི་གཙང་མ་ཟིག་ག་ཤ་གཅིག་ཚིལ་གཅིག་སྡེར་མ་གང་བྱིན་དེ་ད་ཁྱེར་འོང་། ད་གོས་དེ་ཟ་གི་བཅུག་དང་ཡང་ཁིར་གེ་རྒྱལ་བ་མཇལ་རེ་དག་གཉིས་ཀ་ནམ་མཁའི་བྱ་ལམ་བར་མ་ནས་འཕུར་རེ་སོང་དུས་ད་ཉི་མའི་གུང་ས་གཞི་དམར་རོ་རི་དམར་རོ་བྲག་དམར་རོ་ཆུ་དམར་རོ་ཟིག་ག་ཐུག་སོང་ཟིག་ཡ་དྲིན་ཆེན་དག་གོས་དེ་རིང་ཡང་དག་གླིང་ཐམས་ཅད་དམར་རོ་ཟིག་ག་དག་ཁྱེར་ད་འདི་གང་རེད་ཟེར་དུས། འདི་ནི་དག་ཟངས་གླིང་རྒྱལ་ཁབ་ཟེར་གོ་ནོ་ད་ཡང་གླིང་ཁ་ཁ་རེད། དེ་ཐོན་སོང་ནི་རེད་ཟེར། དགོང་མོ་ཟངས་གླིང་རྒྱལ་ཁབ་ཀྱི་ཡང་ཕོ་བྲང་གི་ཡར་ནང་གི་བྲག་རྒྱུད་ཟིག་ནས་བསྡད་དེ་གོས་དེ་སྔར་བཞིན་དུ་དེ་ཡི་ད་དག་གི་བྲག་རྩ་ནས་ད་གཤོག་ཡི་ཁ་ཡི་བཀོ་ནས་གཤོག་ཡི་ཁ་ཡི་བཏང་ངས་དག་གི་མ་ར་དག་གི་ཁྱོད་སོང་ཟིག་ཟིག་དག་གི་ཞི་ལི་མ་ར་དག་གི་གྲོང་ཁྱེར་གི་ནང་ང་ཡོང་དུས་ཡང་སྔར་བཞིན་ཉི་མ་ང་ཡོང་ཁྱོད་གང་གི་ཡིན། ཁྱོད་ཆི་ཟིག་ཡིན་ནོ་ཡིན་དུ་མོ་ཟེར་དུས་ཁོ་ནི་དག་གི་ད་ཁིར་གི་ནང་རྒྱག་ག་བཏང་ན་ན་སྒང་བ་བོད་ཡུལ་གི་དག་གི་རྒྱལ་པོ་ཀུན་སྐྱོང་ཟེར་གོ་ནོ་དག་གི་མངའ་འབངས། འོ་དེ་གི་ད་ཁོང་ཅག་གི་དེ་གི་སྐྱབས་ཀྱི་དམ་པ་མགོན་དམ་པ་གསེར་གྱི་ཉི་མ་འཕུར་ལྡན་ཟེར་གྱི་བཟོ་ནོ་ལྷོ་ནུབ་སྲིན་པོའི་ཡུལ་གྱི་སྲིན་པོའི་རྒྱལ་པོ་རིགས་ཤ་དོན་གྲངས་གི་བཙོན་ན་བཟུང་དོ་གི་སྤྲིན་རྒྱལ་དུ་འདི་དེ་གསེར་གྱི་དེ་གི་གདན་འདྲེན་ནས་འཇོག་ནི་ཟིག་ཡིན་ཟེར་དུས་ད་ལ་ལ་གི་བདེན་གི་དེ་ཅིག་ཁྱད་པར་བ་ཟིག་ཡིན་ན་ཐང་ཟིག་ཟིག་ལ་ལ་གི་ད་ཁྱོད་ཅིག་ཐུག་ག་མེད་ཟིག་ཟིག་ད་མདོར་ན་དེ་གི་ཆ་ཟིག་ཅིག་གི་རྒྱལ་པོ་ཅིག་བྱས་དུས་རྒྱལ་པོ་དེ་གི་ད་ཟངས་མཁར་དགུ་བརྩེགས་གི་ནང་འབུལ་བ་ཤོག་ཟེར། ད་ནི་རྒྱལ་པོ་ཁྲི་ཐོག་ནས་བཞེངས་ཡང་སྔར་བཞིན་དོང་ལང་རྒྱལ་ཁབ་སང་གི་ལས་ན་ཨ་ན་མ་ན་དུ་མོ་ཡི་ད་དེ་ད་དེ་གི་ཁྱོད་རོགས་དམག་དགོ་ན་མཚོན་ཆ་དགོ་ན་ཆི་ཟིག་དགོ་ན་ཁོང་ཁྱོད་རམ་འདེགས་ཡེ་ད་ད་ར་ཁོ་འདི་ཡི་སྟེང་ན་ད་ཁྱོད་ན་ནི་འདི་མོ་གི་དེ་གི་མྱི་སྙིང་སྟོབས་ཅན་མྱི་སྤོབས་པ་ཅན་ད་ཁྱོད་དེ་གི་ལས་སི་བྱ་སི་འཇོ་སི་གང་དང་བརྒྱབ་ན་ཁྱོད་སྤྲིན་རྒྱལ་དུ་འདི་དེ་ཁྱོད་གསེར་གི་དེ་གི་གདན་འདྲེན་ནས་ཡོང་ནོ་ཁོ་བརྒྱ་ཆའི་100་ཐམ་པ་གི་གདེང་ཚོད་དོ་གི་ཁྱོད་ཕྱིར་ར་ཡོང་དུས་ད་ཁོའི་རྒྱལ་ཁབ་འདི་དེ་གི་ཁྱོད་གི་གདམས་པ་ཟིག་ཅིག་གནང་གི་ཆིག་ཟིག་དེ་ཡང་ཁོ་ཡབ་ཟིག་ད་ནི་ཕྱིར་ཉིན་ཁྱོད་དགོ་རྒྱུ་ཆི་ཟིག་དགོ་ཟིག་དེ་ཁོ་དགོ་རྒྱུ་རོགས་དམག་ན་འདྲ་དུ་མོ་གཅིག་ཀྱང་ཡང་མི་དགོ། ད་ཁོ་དགོ་རྒྱུ་ཟིག་ཡོད་ནོ་ཁོ་དེ་གི་དྲིན་ཆེན་ཟིག་ག་དེ་གི་གཞོན་པ་དེ་གི་དུ་མོ་གི་བྱ་ཟིག་ཡོད་དེ་ཟ་རྒྱུ་ཟིག་ག་ད་ཁོ་ཤ་གཅིག་ཚིལ་གཅིག་དེ་གི་སྡེར་མ་གང་དགོ་ཟིག་དེའི་ཤ་གཅིག་ཚིལ་གཅིག་སྡེར་མ་གང་དུ་དེ་གི་ཁྱེར་ཡར་ཡོང་ངེ་ད་ཡང་ཀུ་ར་ཟ་གི་བཅུག་གི་ཡང་གཉིས་ཀ་འཕུར་བཞག་ཟིག་འཕུར་བཞག་དུས་ད་ཉི་མའི་གུང་ཡང་ནམ་མཁའི་བྱ་ལམ་བར་མ་ནམ་འཕུར་རེ་འགྱོ་དགོ་དུས་ས་གཞི་སེར་རོ་བྲག་སེར་རོ་ནགས་སེར་རོ་ཆུ་སེར་རོ་ད་གླིང་སེར་རོ་ཟ་ཐོན་ཟིག་ཡང་སྔར་བཞིན་དྲིན་ཆེན་ཀུ་ར་ད་འདི་གང་ཟིག་རེད་ཟེར་དུས་འདི་ནི་དེ་གི་གསེར་གླིང་རྒྱལ་ཁབ་ཟེར་གོ་སོ། ཡང་གླིང་ཁ་ཁ་རེད་ཉ་དེ་ཐོན་སོང་ནི་རེད། ད་ལྟ་བཟི་ད་དེ་དེའི་དགོང་མོ་ཕྱི་འཕྲེག་སེམས་མཁར་དགུ་བརྩེགས་གི་ཡར་ཀ་གི་བྲག་རྒྱུད་ཟིན་ནས་བབས་པའི་ཡང་སྔར་བཞིན་ཁོ་འདི་ནས་འདུག་ཁྱོད་ཡང་དེ་གི་ད་ལྟ་དེ་གི་གྲོང་ཁྱེར་གི་ནང་ང་སོང་བ་ཁྱོད་གནས་ཚང་ཚུལ་དུ་ཤེས་ཟི་ཟི་ད་རེད། ད་མ་ར་དེ་གི་གྲོང་ཁྱེར་ཐོན་དུས་ད་མྱི་ཚན་ཁ་ཁ་ཡིན་གྱི་རེད་མོ། གླིང་ཁ་ཁ་ནས་ཡོང་དུས་ད་མང་ང་ཞོག་གི་ཁྱོད་གང་ཟིག་གི་ཡིན་དུ་མོ་ཟི་དུས་ཁོ་ནི་དེ་གི་བོད་ཡུལ་ཁ་ཅན་གི་རྒྱལ་པོ་ཀུན་སྐྱོང་ཟེར་གོ་ནོ་མངའ་འབངས་གི་ད་འབངས་མི་ཕལ་བ་ཟིག་ཡིན། ཨོ་ཡ། དེ་ཡིན་པའི་ཆ་ནས་དེ་གི་ཆི་ཟིག་རེད་ཟེར་དུས་གི་ནི་ཁོ་དེ་གི་ད་ཐེངས་གང་ང་འགྱོ་དགོ་ནི་རེད་ཟེར་དུས། ཨོ་ཡ། དེ་གི་ཁོ་བཟི་མ་བཟི་ཅིག་ག་ཡོད་ནི་མ་རེད། དེ་མོ་ཡིན་དུས་གི་ནི་ཁོ་ནི་དེ་གི་ད་གི་གན་ན་འགྱོ་དགོ་ནི་རེད་ཟེར་ཟིག་དེ་གི་འདི་སྲིན་པོའི་ཡུལ་གི་སྲིན་པོའི་རྒྱལ་པོ་རག་ཤ་དོན་འཕྲང་དུ་དེ་གི་ འདི་དང་གསེར་གི་ཉི་མ་འཕུར་ལྡིང་གདན་འདྲེན་ནས་དེ་གི་ཁོ་འགྱོ་གོ་ནི་ཡིན་ཟེར་དུས། ད་གཅིག་ག་སྙིང་རྗེ་བཏང་ནི་ཡོད་ཟིག་བཟང་གི་ཟེར་ནི་ཡོད་ཟིག་དེར། དེ་ནས་གསེར་གླིང་རྒྱལ་ཁབ་གི་རྒྱལ་པོ་གི་མདུན་ན་ཧ་ར་སོང་ད་དུས་རྒྱལ་པོ་གཅིག་དྲིས་དེ་མོ་ཟེར་དུས་རྒྱལ་པོ་གི་འོ་ད་དེ་གི་ཆི་ཟིག་རེད་ཟེར་དུས་གི་ནི་ཕོ་བྲང་ནང་ཁྲིད་ད་ཤོག་ཟེར། ཕོ་བྲང་ནང་ཡོང་དུས་རྒྱལ་པོ་ཁྲི་ཐོག་ནས་བཞེངས། ད་གཉིས་ཀ་གདན་མཐོ་དམན་མེད་ནས་གཅིག་གིས་གཅིག་ག་ཁ་བརྡ་ཡེད་དུས། ད་ཁྱོད་དེ་གི་ཞིག་གི་མྱི་ཁྱད་པར་བ་ཟིག་རེད། ཁྱོད་དེ་གི་གསེར་སྐུ་འདི་དེ་གི་གདན་འདྲེན་ནས་སྲིན་པོ་འདུལ་ཡེད་དེ་ཡོང་ཐུབ་ནོ་ཁོ་ཡིད་ཆེས་ཡོད་གི། ད་ནི་ཁྱོད་རོགས་དམག་མཚོན་ཆ་ཆི་ཟིག་དགོས་ན་ཁོ་གསེར་གླིང་རྒྱལ་ཁབ་བ་ཡོད་རྒྱུ་ཟེར་དུས། ད་ཁྱོད་རྒྱབ་སྐྱོར་རེད་ད་ཟེར་ཟེར། ད་ཁོ་གཅིག་ཀྱང་མི་དགོས་ཟེར། ད་ན་ཁྱོད་ཕྱིར་ར་ཡོང་དུས་ད་གསེར་སྐུ་དེ་དེ་གི་ཁྱོད་གདན་འདྲེན་ནས་ཡོང་དུས་ཁོང་ཁའི་རྒྱལ་ཁབ་དེ་དེ་གི་ཆོས་གི་གདམས་པ་ཟིག་གནང་གི་ཆུག་ཟེར་དུས། ཁོས་ཡབ་ཀྱི་ཁས་བླངས། དེ་གི་ད་ཁྱོད་ཆི་ཟིག་དགོས་ཟེར་ཟེར། ད་ར་ཁོ་ཤ་གཅིག་ཚིལ་གཅིག་སྡེར་མ་གང་དགོས། དེ་གི་ཁོ་སྐུ་བོར་ཟེར་དེ་མོ་དྲིན་ཆེན་ཟིག་གི་ད་ཁུ་རི་དེ་གི་ཕུ་རི་ཁོང་གཉིས་ཀ་འཇོག་གི་ཡོད། དེ་ཡི་དུས་གི་ནི་དེ་མ་གཏོགས་པའི་ད་ཁོ་དགོས་རྒྱུ་གཅིག་ཀྱང་ང་མེད་ཟེར། འོ་ཡ། དེ་བརྩིས་བཞག་དུས་ད་དེ་རེད་ཡ། དེ་གི་དེའི་སྐད་ཆ་དེ་དེ་གི་ཐོན་ནོ་འདི། ད་བརྫིས་མ་བརྫིས་ཅིག་ག་ཡོད་ཁོ་ནི་མ་རེད། དེ་གི་སྐད་ཆ་དེ་ཅན་དུ་བཤད་དུས་དེ་ཡི་ད་སོང་ཟིག་ཡ། དེ་གི་འཕུར་རི་དེ་ཡི་ད་དེ་སོང་ཟིག་དེ་གི་ཡ་ར་སོང་ཤ་གཅིག་ཚིལ་གཅིག་སྡེར་མ་གང་ངོ་བཞིན་དང་གཉིས་ཀ་འཕུར་རི་སོང་དུས། ད་དེ་གི་ཉི་མའི་གུང་བ་ཐོན་དུས་ད་ས་གཞི་ནག་པོ་བྲག་ནག་པོ་རི་ནག་པོ་ཡོད་ཚད་ནག་པོ་ཟིག་ཐོན་སོང་ཟིག་ད། ད་དྲིན་ཆེན་སྐུ་བོར་འདི་གང་ཟིག་རེད་ཟེར་དུས། འདི་ད་ཁྱོད་འགྱོ་དགོས་སོ་ལྷོ་ནུབ་སྲིན་པོའི་གླིང་ཟེར་གོ་སོ་ཨ་ཉ་དེ་དེ་རིང་ཐོན་སོང་ནི་རེད་ཟེར་ཟིག་ད་ར། ད་སྐུ་བོར་དུ་འཕུར་རི་སོང་ན་ར་སྟོབས་ཤུགས་འདྲ་བོ་མེད་ནི། ཨོ་ཡ། ཉིན་འདི་གི་དེ་མོ་གི་ཁུར་གི་རྩལ་འདྲ་ཟིག་མེད་ནི་དེ་མོ་ཟིག་ཟིག་ད་ར་ཚོ་དེ་མ་ར་ཇེ་དམའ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 ་ཡོང་དུས། ད་སྲིན་པོ་དེ་གི་དེ་ན་གྲོང་ཁྱེར་ཟེར་རི་དེ་མོ་གི་མང་མ་བོ་ཟིག་ད་ར། ད་ཐང་ནག་པོ་ཟིག་གི་དཀྱིལ་ན་དེ་མོ་གི་མཁར་ཆེ་པོ། རྩེག་དགུ་ཅན་གི་དེ་མོ་བཟོ་ཟིག་ད་ག་གི་མཁར་ཀ་ཆི་ཟིག་རེད་ཟེར་དུས་ཀ་ད་སྲིན་པོ་ལྕགས་མཁར་དགུ་རྩེག་ཟེར་གོ་ནོ་དེ་རེད་ཟེར། དེ་ན་ད་ཡ་མཚན་གི་ཆུ་ཆེ་པོ་ཟིག་བཞུར་གོ་ཟིག་ཆུ་ཀ་ཆི་ཟིག་རེད་ཟེར་དུས་ད་ཀ་སྤྲིན་ཆེན་ཁམས་པ་རབ་མེད་ཟེར་གོ་ནོ་དེ་རེད། ད་གི་ད་དེ་སུར་ཀ་ས་གི་ད་གི་ཞིང་ནང་ཟིག་ན་ད་མ་རབས་དེ་དུས་ཅིག་ལུག་ཟིག་ན་འདྲ་དེ་མོ་ཆ་ཟིག་གི་ཟ་ན་ད་མྱི་ཟིག་འགྱོ་འདུག་གོ་ནི་ན་འདྲ་དེ་མོ་བཟོ་ཟིག་དེ་རེད། དེའི་ཉེ་འཁོར་གི་ད་མ་ར་ཞིང་གི་ནང་དུ་ཟ་ཐོན་དུས་ད་ཕྱོགས་འགྱུར་ཟིག་གི་ད་ཁོང་ཆོ་ད་གི་བདེ་མོ་ཡི་ད་གི་ས་ཐོག་བཞག་འཇོག་འདྲ། ད་གི་ད་ཁོ་ཕྱིར་ར་བུད་འགྱོ་ནི་རེད། ད་གི་དྲིན་ཆེན་གི་ཁོ་སྲོག་སྐྱོབ་དྲིན་ཆེན་ད་ཅིག་སྲིན་པོ་ཡར་ནི་ཁྱོད་སེམས་ཆུང་ཡེད་དགོས། ད་ནི་ད་བདེ་མོ་ཡི་ད་གི་དེ་མོ་གི་ས་འཇམ་ས་ཟིག་གི་ཁུར་གི་ཕྱིར་གི་ནག་ཡིག་བཞག་གི་ད་ཁོའི་བར་དུ་ཡར་ར་འཕུར་སོང་དུས་ད་ཁུར་གི་ཡར་ར་མ་ལངས་དེ་ཡི་དུས་ད་ཟིག་ད་ཡར་ར་བར་སྣང་ང་ཐོན་དུས་ཇེ་ཆུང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 ་། གྲུ་གི་ཟིག་ན་འདྲ་ཟིག་ག་ལོག་གི་ད་ནི་ད་ནམ་མཁའི་ད་གི་བྱ་ལམ་བར་མ་བཅད་དུས་ཐད་ཀར་དུ་ཧ་ར་འཁོར་རི་ད་གི་འཕུར་རི་དེ་བུད་སོང་ཟིག་ཨོ་ཡ། ད་གི་བུད་སོང་དུས་ད་ཁུར་གི་ཡར་ར་ལངས་གི་ད་ཁོ་ཐོན་ས་བོ་ད་གི་ཐོན་དོ་གི་ད་ཁོ་ད་གི་སྐད་དགོ་གི་བསམ་ཡར་ར་ལངས་བཞག་ཟིག་ཡར་ར་ལངས་ད་དུས། ད་ནི་ད་ཆི་ཟིག་ད་གི་བརྫིས་ཟིག་བརྫིས་དུས་ད་གི་བཀའ་དྲིན་ཆེ་གོ་བ་ཅི་བ་ཁོ་ཆ་གི་བསམ་པའི་དོན་འགྲུབ་འདོད་པའི་རྩེ་གང་། ད་གི་ད་ཡར་ར་ད་གི་ཁུར་གི་ལངས་ད་དུས་ད་གི་དེ་ད་ཞིང་ནང་ཟིག་ན་ད་གི་ལུག་རྫི་ཟིག་ཡོད། ད་ཁོ་དེའི་རྩ་བ་གཅིག་འགྱོ་དགོ་གི་བསམ་ཡར་ར་སོང་དུས། ལུག་ཆ་ཟིག་མ་ཡིན་ཟིག་ར་མ་ཆ་ཟིག་གི་རྫ་ན་ཞི་མོ་ཟིག་ག་ད་གི་བཙོག་པ་གཉིས་ཆོན་ཅན་གོ་ནོ་ནི་ཞི་མོ་ཟིག་སྐྱེས་པ་སྐྱེས་པ་ཟིག་ཡོད་ཟིག་ད་རྩ་བ་ཐོན་དུས། ཞི་མོ་འཇམ་པའི་སྟེང་སོགས་དམར་རྩི་འདྲ་ཆགས་དོ་ནི་དེ་མོ་ཟིག་ཟིག་ད་ར་གཅིག་དགའ་ཟིག་རང་རིག་མ་རིག་གཅིག་དགའ་ཟིག་ཨ་ཙི་ཤེས་ཀྱི་ཟིག་ནི་མིན་ད་ཆི་ཟིག་མགོ་རིག་མྱོང་ཟིག་རེད་འདྲ་ཟིག་བསམ་མི་དེ་མོ་ཟིག་འདྲ་ཟིག་དུས་ཞི་མོ་དེ་ངུས་བཏང་ཟིག་ངུས་བཏང་དུས་ཞི་ལི་གིས་བརྫིས་ཨ་རོ་ཁྱོད་ཆི་ན་འདྲའི་མཚར་བོ་ཟིག་རེད་བརྫིས་ཟིག་ཧང་བརྫིས་ཟིག་ད་ར། དེ་ཁོ་རིག་མ་ཁ་ཆོག་ཞིག་དགའ་ད་ཁོ་ཤེས་ས་ཟིག་ལོན་བསམ་གྱི་ཟིག་གཅིག་དགའ་བཞག་ད། དེ་ནས་རིག་མ་རིག་ག་དེ་ནས་ད་ཁྱོད་དེ་བགད་ནོ་གི་འཛུམ་དུ་མ་ཡ་ཁོང་ཆོག་ཅིག་ངུས་བཞག་ད། དེ་དོན་དག་དེ་ཆི་ཟིག་རེད་བརྫིས་ཟིག་ད་ར། ད་དེ་ཞི་མོ་གིས་དེ་དོན་དག་ཡོད་ནི་རེད་བརྫིས་ཟིག་མོ་ལོ་12ཡིན། སྲིན་པོ་ཡུལ་གི་དག་སྲིན་པོ་བཙོན་ན་བཟུང་ལོ་12ཡིན། ད་སྲིན་པོ་འདི་དག་མྱི་ཤ་ཟོས་མྱི་ཆགས་སྣང་བསྡད་དོ་ནི་ཟིག་རེད། ལོ་12གི་ཚེ་དེ་ཁོ་ཤ་རུས་གདོང་རྒྱག་བྱས་པའི་རང་གི་མིང་སྲིང་ཟིག་ཁོ་རིག་མ་མྱོང་། ཨོ་ཡ། དེ་རིང་ཁོ་ཁྱོད་འདི་ནས་ཐུག་བཏང་ནི་རེད། ཀ་ངོ་མ་གཅིག་དགའ་གི། ཁོ་རང་གི་དག་ཕ་མ་གཅིག་གི་མིང་སྲིང་ཟིག་ཐུག་བཏང་ནི་འདྲ་ཟིག་ཁོ་དགའ་ཐལ། དག་ཁོ་གཅིག་དགའ་ནི་ཡིན། དགའ་གོ་ནི་བར་ནི་ཁོའི་སེམས་ཟིག་སྡུག་ཐལ། ཡིན་མིན་འདི་ཁྱོད་དག་གི་སྲིན་པོ་ཟ་རྒྱུ་རེད། ཡིན་མིན་འདི་ཁོ་དང་རང་དབང་མེད་ནི་བཙོན་ན་འཛིན་རྒྱུ་རེད། ད་ཁོ་དང་ལས་དབང་གཅིག་པ། ད་རུང་ཁོ་ར་བཙོག་ན་ཐང་སྙིང་རྗེ་སྐར་ཆ་ཆ་ཟིག་གི་ཚེ་རེད་བསམ་མི་ཁོ་གཅིག་སྡུག་ཐལ། དག་གཅིག་ངུས་ནི་ཡིན། སྟབས་ཟིག་ཟིག་ཐལ། དག་ཁྱོད་འདི་ཡོང་དོན་ཆི་ཟིག་རེད། འདི་ནི་སྲིན་པོ་ཡུལ་རེད། ད་དག་འགྲོ་བ་མྱི་ཟིག་ཡོང་ས་ཟིག་ནི་མ་རེད། ཁྱོད་ཆི་ཟིག་ཡོང་ནི་ཡིན་ཟེར་དུས་ཞི་ལི་གིས། ཁོ་བསམ་ད་དེ་ཡོང་ནི་ཡིན། ཁོ་ནི་དག་བོད་ཡུལ་ཁ་བ་ཅན་གི་རྒྱལ་པོ་ཀུན་སྐྱོང་ཟེར་གོ་ནི་མངའ་འབངས་གི་འབངས་མི་ཟིག་ཡིན་ད་ར། དག་ད་གསེར་གི་ཉི་མ་འཕུར་ལྡིང་བོད་ཡུལ་ཁ་བ་ཅན་གི་ལྷ་སྐལ་བདག་ཅག་གི་སྟོན་པའི་རྒྱལ་མཚན་དེ་དག་སྲིན་པོའི་བཙོན་ན་བཟུང་དུ་འདུག་གི། དག་དག་གདན་འདྲེན་ནས་རྒྱུ་ད་སྲིན་པོའི་རྒྱལ་པོ་མདུན་ནས་ཁོ་འདོད་གི་དོན་དེ་ཚིག་གི་ཁོ་སྲིན་ཡུལ་ར་ཡོང་ནི་ཡིན་ཟེར་དུས། ཨ་ཧ། དག་སྐད་མོ་ཟེར་ནི་རེད་ད། ཡ་ཁྱོད་ཞིག་གིས་མ་འདྲ་བའི་དག་མྱི་མ་གཅིག་པ་ཟིག་རེད། ད་ཁོང་ཆ་ཧ་ར་མ་ཐར་ཡོང་འདྲེ། ཁྱོད་སུ་ར་ཐོན་ནོ་ནི་ཟིག་རེད། དེ་མོ་ཡིན་ན་ད་སྲིན་པོའི་ནང་འགྱོ་རྒྱུ་དེ་མོ་སླ་མོ་ཟིག་ནི་མ་རེད། ཁྱོད་དེ་མོ་གི་རླབས་ཆེན་གི་བྱ་བ་ཟིག་སྒྲུབ་རྒྱུ་དེ་ད་ཨ་ནི་གི་མཉམ་འབྲེལ་ཟིག་ཡེ། ཁྱོད་ཁོ་སོད་ལ་ཐོངས། ཁྱོས་ཁོ་སོད་ལ་གཏོང་བ་དེ་གི་ད་ཁོའི་དེ་གི་ལྭ་བ་ཟེར་རྒྱུ་གདོང་འབག་ཟེར་རྒྱུ་ཚང་མ་ཁྱོས་གོན་ན། དེ་གི་ཁོའི་ལག་གི་དབྱུག་པ་འདི་བཟུང་བ་དེ་བཤད་དོ། ད་ཁོའི་ར་མ་ཆུ་ཁ་དེ་ད་ཧ་རུ་སོང་དུས་ཆུ་ཆེ་ཟིག་ཐུག་འགྱོ་བ། དེ་ཆུ་ཁ་དེ་ཐོན་དུས་ཁྱོད་དབྱུག་པ་དག་ན་མ་ཆོག་པ། ཆུ་ཡར་ཆུད་ཡར་ར་ཆུད། མར་ཆུད་མར་ར་ཆུད། བར་གི་དྲན་པ་སྐྱ་ཐག་གི་སོང་ཟིག་ད་སྐྱ་ཐག་གི་བུད་འགྱོ་བ། དེ་ནས་ལུག་ཧར་ཁ་དེད་དུས་ཧན་ན་ད་དབྱུག་པ་ལ་མ་ཆོག་པ་དོ། ད་ཆུ་སྔར་བཞིན་མཐུད་ཟིག་ད་མཐུད་འགྱོ་བ། དེ་ནས་ཧ་ར་ཐོན་དུས་ར་མ་ཆུ་ཁ་འདོག་ས་ཐོན་དུས་ད་ར་མ་ཆུ་ཁ་དེ་ཆུ་རྒྱུག་གི་འུ་ཅག་གི་སེམས་ཅན་མདོག་མདོག་བ་ནི་མར་དེ་ད་ར་ཅན་གི་ར་ཅན་ཐོག་ཡུལ་མི་ཡུལ་མ་ཐོག་ཟིག་ད་ཁུར་ཆེ་ཁུར་ཆེ་བཏང་འགྱོ་བ། དེ་ནས་ཡར་དེ་གི་སྲིན་མཁར་སྒར་ཚག་གི་སྒོ་ཁ་ན་སྲིན་མོ་དེ་དེ་གི་གཅར་རྡུང་རྡོ་རིལ་ཟིག་བཟུང་ངས་དེ་གི་འདི་ཡི་ལག་པ་ཁ་ཡི་གི་སྒོ་ཁ་གི་ཧར་ཁ་ཁེན་ནས་ཁྱོད་ཆ་ཡོག་ནས་ཡར་འཛུལ་དགོས་རྒྱུ་རེད། དེ་ཡི་འཛུལ་འགྱོ་གོ་དུས་རྡོ་རིལ་དེ་གི་ཁྱོད་མགོ་སྐྱེར་རྒྱག་འདྲེ། ཁྱོད་ནང་ནི་མ་རེད། ཁྱོད་རང་མྱི་ཡིན་ན་གཞན་མྱི་ཡིན་ཟེར་རྒྱུ་རེད། དེ་གི་གང་ལྟར་དེ་གི་ཁ་མ་ཆག་ག་ཁ་རོག་ཡར་བུད་ད་སོང་ད་དེ་གི་རང་མྱི་ལོག་སོང་ནི་རེད། དེ་ནས་ཡར་ཁྱིམ་མ་ཐོན་དུས་ད་སྲིན་པོའི་རྒྱལ་པོ་རི་ཁ་ཐོན་ཐོན་དུ་ད། འཇིགས་སུ་རུང་བ་དེ་གི་ཅོ་ཐུ་ནང་ཆག་གི་ཆོ་རི་ཆག་བསྡད་དོ་ནི། ད་ལུས་ཕུང་ཆེ་པོ་ཅན་གཉིས་འབུར་ཚུགས་གི་ལྟ་ནི་དེ་གི་ཡ་མཆོད་ཡ་ར་ཟིག་གོ་ནི། མ་མཆོད་མ་ར་ཟིག་གོ་ནི། ཁ་ནང་ན་མྱེ་འབར་གོ་ནི། སྣ་ནང་ན་ལྟོ་ཡོང་གོ་ནི། དེ་མོ་ཟིག་ནི་རེད། ད་ར་ཁྱོད་ངོ་བལྟས་དེ་ཤི་གི་ཁྱོད་སྐྲག་ནི་ཟིག་འགྱུར་རེད། ད་ཁྱོད་མ་སྐྲག་ད་ཁྱོད་ངན་ནས་ནི་མ་རེད། ད་དེ་གི་ཁྱོད་ངོ་གཉིས་གི་བཟོ་ཁྱོད་ངོ་འབུར་ཚུགས་གི་ལྟ་རྒྱུ་རེད། ཁྱོད་མ་སྐྲག་ག་སྡོད་ལ་སྡོད། ད་དེ་ནི་སྲིན་མོ་དེ་སོང་ད་དེ་ཁྱོད་དེ་གི་སྡེར་མ་གཅིག་གི་ནང་མྱི་ཤ་གང་ཡིན་ཟེར་ན་ལག་ཡིན་ཟེར་ན་དེ་མོ་ཟིག་ཁྱེར་འོང་རྒྱུ་རེད། གཅིག་གི་ནང་རྩམ་པ་ཟིག་བརྫིས་ཇ་ཟིག་བླུགས་བཞག་རྒྱུ་རེད། ད་རྩམ་པ་དེ་ཟོས་ཇ་དེ་འཐུང་བ་འཐུང་བ་མྱི་ཤ་དེ་ཟ་ཁ་ཟ་ཁ་བྱས་ཁྱོད་འཕུར་འོང་ནང་ཨར་དེ་མར་སྒོ་བུད་དུས་ད་ཁོང་ཁེ་དེ་གི་སྲིན་པོ་སང་ད་སྟག་ཆུ་གཟིག་ཆུ་ཟེར་རྒྱུ་ཡོད་འདྲེ། འབྲོང་ཆུ་འདྲེ་ཆུ་ཟེར་རྒྱུ་ཡོད་འདྲེ། དེ་གི་དེ་ཡི་དེ་གི་རྩིབ་ཐ་ར་སོང་བ་ད་གི་ཤ་དེ་ཁྱོད་སྟག་ཆུ་གཟིག་ཆུ་ཧོང་བ་བཏང་བ། ད་ནི་ད་ཁྱོད་འབྲོང་ཆུ་འདྲེ་ཆུ་གི་རྩིབ་བ་སོང་དུས་ཁོའི་རྩིག་པ་ཡིན་ནོ། འབྲོང་ཆུ་གི་ཁྱོད་གདོང་ལ་གདོང་ལ་ཡི་རྒྱུ་རེད། དེ་དུས་ཁྱོད་ཧ་ར་སྐྱོར་ད་རྩིག་པ་གི་དེ་གི་འཕྲང་སྒོ་ཅིག་བདག་དུས། དེ་གི་མིར་གི་ལག་ན་ཅི་ཐོང་བཟོ་ཟིག་དེ་ཅི་དེ་གི་འབྲོང་ཆུ་ཟིག་གི་སྐྱེ་གི་གནས་ནས་ཁྱོད་ཆི་ལས་ཟིག་ཁྱོད་ད། དེ་ནས་ད་ཁྱོད་མ་ར་དེ་གི་འདྲེ་ཆུ་གི་རྩིབ་བ་སོང་ད་འདྲེ་ཆུ་གི་ཡང་ཁྱོད་དེ་གི་ད་གི་ཁིར་གི་ཟ་རྒྱུ་ཡེ་རྒྱུ་རེད། དེ་དུས་ད་དེ་གི་ཤ་གི་ངོ་ནས་ཁྱོད་ཆི་ལས་ཟིག་ཁྱོད་ད། དེ་ཧ་ར་ཟིག་བཞིན་ད་དེ་ནས་ཡང་དེ་གི་སྟག་ཅིག་ལེན་དུས་ཁྱོད་དེའི་སྐྱེ་ལས་གི་གནས་ནས་ཙིག་ཟིག་ཨེ་ཆོག་གི། དེ་ནས་ག་ཁྱོད་ད་ཁྱོད་རི་མ་དེ་ཕྱིར་ར་ཁྱིམ་མ་ཟིག་སོང་ད་སྲིན་པོ་སྲིན་མོ་ཉ་ཉ་གོ་རྒྱུ་རེད། ཉ་དུས་ཤོག་ག་དོ་ལ་ཨ་རོ་རྐང་མཐིལ་ཟམ་ཁྲི་ཁུ་གི་གཅིག་རྡོག་ད་ཟེར་རྒྱུ་རེད། སྲིན་པོ་གི་རྐང་མཐིལ་ཆ་ན་དེ་གི་འདྲེ་ཆུ་གི་སྐྱེ་ལས་གི་ཙིག་ཟིག་ར་གཏོང་དུ་རྩུབ་རྩུབ་གི་མི་དགོ་གི་ཟེར་རྒྱུ་རེད། དེ་གི་ཅང་ད་ཧ་ན་ཁྱོད་དགོ་ནི་མ་རེད། དེ་གི་སྲིན་མོ་གི་སྐྱེ་ལས་གི་དང་འདྲེ་ཆུ་གི་ཀི་ལི་ཀི་ལི་གི་ར་གཏོང་དུ་འཇམ་འཇམ་གི་ཟམ་ཁྲི་ཁུ་གི་མི་དགོ་གི་ཟེར་རྒྱུ་རེད། དེ་ནི་ཁྱོད་མ་ར་སྒོ་བུད་དེ་ར་སྒོ་བུད་དེ་ཁྱོད་ཉ་ནས་འཇོ་གོ་འདྲེ། དེ་ནི་ད་སྲིན་པོ་སྲིན་མོ་གཉིས་གི་ཁྱོད་ཆི་ཟིག་ཟེར་ན་རེད་བརྫིས་དུས་གི་ནི་དེ་གི་སྟག་ཆུ་གཟིག་ཆུ་ཐོག་ག་གཏོང་། ཤར་སྒོ་ཐམས་ཅད་རྒྱུ་བ་གཏོང་། འདྲེ་ཆུ་འབྲོང་ཆུ་ངོ་ག་བཞག་ནུབ་སྒོ་ཐམས་ཅད་ཤི་ཡ་གཏོང་ཟེར་རྒྱུ་རེད། ཁྱོད་ད་ཨ་ན་མ་ནོ་ཡེ་ཉན་ནི་མ་རེད། ཁྱོད་སྟག་ཆུ་གཟིག་ཆུ་ངག་བཏང་ངེ། ཤར་སྒོ་ཐམས་ཅད་ཤི་བཏང་ངེ། འདྲེ་ཆུ་འབྲོང་ཆུ་བཏགས་བཏང་ངེ། ནུབ་སྒོ་ཐམས་ཅད་རྒྱུ་བ་གཏོང་ང་། ད་ཁྱོད་ཡ་ར་དག་རྩག་དགུ་གི་སྟེང་ང་སོང་ད། དེ་ན་ད་གསེར་གི་ཉི་མ་འཕུར་ལྡིང་ད་བཙོན་ནས་དག་བཟུང་ལྕགས་ཐག་གི་བཏགས་ཡི་དུ་མོ་བཞག་གོ་ནི་རེད། དག་ཡོད་རེད། ད་ལྕགས་ཐག་གི་དོ་ནི་མ་རེད། ད་ནོར་བཙོག་ན་འདྲ་ཐེབས་ཁུབ་ཅིག་བཞག་ཡོད་རེད། ཡོད་དུས་སྔུན་ན་ད་མཆོད་མེ་རེད། ད་སྤོས་རེད། ད་ཅིག་དུ་མོ་བདུག་ཤུགས་ཟིག་རེད། ད་ཁྱོད་རེ་མ་དག་སྤོས་དུ་འཇོ་ན་མཆོད་མེ་དུ་འཇོ་ན་རེ་མ་བདུག་ཤུགས་དག་ཅིག་བདུག་ག་བཞག་ད་ར། ད་ཆི་ཟེར་རྒྱུ་འདི་གསེར་གི་དག་ནོར་བཙོག་ལས་དག་ཐར་སོང་དུས་གི་ནི་ད་བསོད་ཉམས་ནས་འགྲོ་རྒྱུའི་གསེར་གི་འཕུར་ཐུབ་ནི་རེད། འཕུར་དུས་ཆུ་མཉམ་འཕུར་ར་བུད་ད་ཁུག་ད་ཐར་ནི་རེད། ད་དུ་ཤེས་ཐོང་ཟིག་ཟིག་ད་ར་གཞི་ལས་ད་ཐབས་ལམ་དུ་ཆ་ཚང་བསྟན་ཟིག་ད་ར་མི་དགོ་ཟིག་ཟིག་ད་ཁུག་དག་གསེར་གི་དག་གདན་འདྲེན་བྱེད་ཐུབ་ཨེ་མིན་འགྱོ་མིན་ན་མ་ཐུབ་པ་དག་ཁོ་འདི་ནས་ཤི་སོང་རུང་ར་ཁོ་རང་གི་དག་ཤ་རིའི་གདོང་རྒྱག་ཅིག་ནས་དག་རང་གི་སྲིང་མོ་ཟིག་བསད་བཏང་ངས་དག་མོ་ཨ་གི་ཁྱོད་མི་བསད་ནོ་སེམས་ཐག་གོར་མོ་རྡོ་ཡིན་ཟིག་ཟིག་ད་ར་ད་ཞི་མོ་དུ་ཤེས་ཐོང་ཟེར་ཞོ་ཡི་ཟིག་ད་ཁ་མ་ཉན་ཟིག་མ་ཉན་དུས་ཞི་མོ། ད་ཨ་ཅེ་ཁོ་དག་གི་སུན་ཡར་ནས་ད་ལོ་12་བསྡད་བཞག་ཟིག་ད་ཁོའི་མགོ་ནང་ད་འདི་ཤུགས་བསྡུ་བའི་ལུས་ཐོག་ན་འདི་ཤུགས་བསྡུ་བའི་ལྕགས་ཀྱི་ཟེར་དག་ཁོའི་མགོ་ནང་ཤུགས་གི་ཟ་གི། ཁྱོད་ཁོའི་མགོ་ནང་ཤུགས་ཟེར་ད་ཨ་ཐུབ་ཟེར་ཞི་ལི་དབང་ཐོག་མགོ་བཞག་ཟིག་ད་ད་ཐུབ་བ་ཟིག་ད་ཟིག་དེ་ཞི་ལི་གི་དག་གི་དབང་ཐོག་མགོ་བཞག་དུས་དག་གི་ཤུགས་ཡོད་ཁུབ་ཟིག་ཟིག་ད་ད་ཅིག་སྲུང་མང་ན་འདྲ་ཤུགས་འདྲ་དུམ་བདེ་མ་འོ་ཟིག་ཆ་དག་ཆ་དག་འདྲ་ཟིག་ཟིག་ད་ར་ཤུགས་དམར་བོ་ཟ་ཆེ་ཆེ་ཟིག་དག་གི་ད་ད་དག་གི་སྐྱ་གི་ལ་ནི་གི་བར་ནས་ཧ་རབ་ཅིག་སི་རབ་ཅིག་དུམ་ཧེ་གོ་ཟིག་ཤུགས་དམར་བོ་ཆེ་ཆེ་ཟིག་གི་ཁར་ཟིག་ཡོད་གི། དུ་མི་མེད་གི་ཟིག་ཟིག་ད་ཨོ་ཆེ་ཟིག་རེད། དམར་བོ་ཟིག་རེད་ཟིག་ཟིག་ད་རེད་ཟིག་ཟིག་ད་ཨ་ཙི་ད་རེད། ད་དུ་ཁར་མ་བོ་ཁུ་ཆག་ད་རབ་ཟིན་འཇིབ་སོང་སོག་གི། ད་ད་དུ་ཆུ་སོ་ད་དང་ཨ་ཙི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 ་དེའི་ཁོག་ཅིག་བཟོས་བཞག་ཐབས་ཟིག་དེ་ད་གཞི་ནས་འདང་འདྲ་ཟིག་མ་བརྒྱབ་པ་ཤུགས་དག་ཅིག་བསྐྱར་བཞག་དེ་དེ་ཆག་རྒྱུ་ཟིན་འདྲེ་མོ་ཤུགས་དག་ད་ཤུགས་དུ་ཐེ་དེ་ཤི་སོང་ཟིག་ཤི་སོང་དུས་ཞི་མོ་དེ་སྲོག་ཏུ་ཤུགས་ཡིན་ཟིག་དག་ཞི་མོ་དེ་རང་གི་གི་དག་ཤི་སོང་དུས་ད་ཞི་ལི་ངའི་ཞི་མོ་རོ་མཐའ་མི་ད་ངའི་དུ་མའི་སྐལ་བ་ཟིག་ད་ཟིག་ད་ད་ཕྱི་འཕྲིན་ངོ་མ་ལོག་སོང་དུས་ད་འདང་ཟིག་བརྒྱབ་ཟིག་ད་ར་ཡ། ད་ཁོ་བོ་ཡེར་ཁ་ཅན་གི་ནང་ནས་དག་རྒྱ་གི་ནང་གི་ས་ཡི་རྒྱ་གི་ནང་གི་འདམ་མི་ཁོ་གསུམ་པོ་དག་འདི་དེ་གསེར་ཁ་གདན་འདྲེན་ནས་ནས་ཡོང་རེད། ཨོ་ཡ་སུན་ཡེ་ར་ཐོན་དུས་ད་ཞི་མོ་འདི་ཁོང་རང་གི་ཤ་རིའི་གདོང་རྒྱག་ཞིག་པའི་སྲིང་མོ་ཟིག་རེད་ད་ར། ད་ཁོའི་དག་གསེར་ཁ་འདི་གདན་འདྲེན་ནས་བོད་ཁ་ཅན་ན་ཧན་ཟིག་ཐོག་རྒྱུའི་ཆེད་དུ་ད་མི་དགེ་སོགས་དག་མི་དགེ་ཁོ་ལེན་གི་བཅུག་བཞག་འདྲེ། དུ་མོ་ཡི་དུས་གི་ནི་ད་ཁོ་འདུག་ནས་ཚད་ཟིན་མ་རུ་བསམ། ད་ཞི་མོ་གོན་པ་ཡང་གོན། ཁུར་གི་གོན་པའི་ནང་ཞི་མོ་དག་བསྡུས། ད་ཧ་ར་དག་ཞང་ཚིག་གི་བར་ཟིག་ག་བཞག་དག་ཞི་མོ་གདོང་འབག་དུ་གོན་དུ་ཡི་ད་དུས་ད་དབྱུག་པ་དུ་སྐུ་བ་བཟུང་སྤྱི་ལོ་དུ་རི་མ་བསྡུས་ར་མ་ཆུ་གི་དེ་དུས་འཇིག་སོང་དུས་ད་ཚིག་ག་མ་དྲན་ནི་ཆུ་ཁ་ནས་ཡ་ར་མ་ར་ཟིག་བདའ་དུས། སྲིན་མོ་དེ་སྐད་ཆེ་ཅན་ཟིག་ད་ཧར་སྐད་ནི་ཨེ་དེ་རིང་རྫི་བའི་ཆེ་གོ་གི་གོ་ཟེར་གྱི་ཟིག་སྣ་ལ་མ་ཐོན་དང་ཟིག་ཐོན་དང་དེ། ཨོ་ད་འགྲིག་མེད་བསམ་མེད་ཡིག་པ་གནམ་མ་བཤར་བསྡད་དེ་ཆུ་ཡར་ཆད་ཡར་ཆད་མར་ཆད་མར་ཆད་ཟེར་དེ་ཆུ་ཡར་མར་ཆད་སོང་ནི་ནང་ནས་ར་མ་ཧ་དེ་ཧར་ཡེ་ཐོན་ནི་ད་ཡིག་པ་གནམ་མ་ཆེ་གི་ཆུ་སྔར་བཞིན་མཐུད་ཟེར་དེ་མཐུད་སོང་ཟིག་དེ་གི་ར་མི། གདོང་ནང་ཐོན་དུས་ཡང་ཁུར་གི་སྐོར་ད་ཟིག་འདྲ་ཟིག་དུས་ཨ་ལེ་འདི་དེ་རིང་ཆེ་གི་གོ་འདྲ་ཟིག་ཟིག་སྲིན་མོ་སྒོ་ཁ་ན་བལྟས་དག་ཟིག་ད་དུས་ར་ཆེན་གི་ར་ཆེན་ཐོག་ཡུལ་མི་ཡུལ་མ་ཐོག་ཟིག་དུས་ཁུར་ཆེ་ཁུར་ཆེ་བཏགས་སོང་ཟིག་ད་གི་སུ་ར་ཡོང་ད་དུས་ད་སྲིན་མོ་རང་ངོ་མའི་ལོག་གི་ཞབས་ནས་བུད་དགོ་ན་སྐྲག་ས་ཟིན་ཟིག་ད་ར་ད་ཅང་ཐེ་ཚོམ་མ་ཡི་ད་བུད་འཇོག་ག་ཟིག་ད་ར་རང་ཉེན་ན་གཞན་ཉེན་ཟིག་ཆར་དོང་གི་མགོ་ཅན་ན་ཟིག་བརྒྱབ་ཟིག་ད་ཆེ་ན་མ་ན་ཟིག་ཁ་རོག་ཆེ་མ་སོང་ད་མ་ར་དེ་མ་རྒྱུ་ས་ནས་བཙོག་བཞག་དུས་སྲིན་པོ་དེ་གི་རྒྱལ་པོ་དེ་ད། ད་ཞི་མོ་ཟེར་ན་ཨ་ན་མ་ན་དུ་ཁ་ནང་ན་མྱེ་འབར་སྣ་ནང་ན་ལྟོ་ཡོང་ཁོ་ནི་མགོ་ནང་ཆག་གི་ཆོ་རེ་ཆག་དོ་ནི་ཟིན་ཟིན་ད་སྙིགས་སོ་ཡ་མཚན་ད་ཅིག་བ་མ་ཟིག་གི་ཁ་ལེབ་འདྲ་བཟོ་ཟིག་ས་ར་འབུར་ཚིག་གི་ངོ་བལྟས་ད་ཡིན་ད་ཤིག་སྐྲག་ནི་ཟིན་ཟིན་ད་མི་སྐྲག་ཁ་ཡི་ཞོ་ནི་བསྡད་བསྡད་དི། ད་སྲིན་མོ་དེ་དག་ཤིང་གཞོང་ཟིག་གི་ནང་ཁ་ཡི་ས་དེ་དག་མྱི་ཤ་ལག་ཡི་ཟིག་བཞག་ཁ་ཡི་ས་དེ་རྩམ་པ་ཟིག་ཟིག་ཇ་ཟིག་ལུག་གི་ནང་ཟིག་ད་རྩམ་པ་དེ་ཟོས་ཇ་དེ་འཐུང་དང་མྱི་ཤ་དེ་ཟ་ཁ་ཟ་ཁ་འཕུར་འོང་ནང་བསྡད། ད་ནི་ཁུར་གི་མ་ར་ཆུ་ཆ་གི་བརྩི་བ་སོང་ད་ཐམ་ཨ་ན་མ་ན་དག་འབྲོང་ཆུ་གི་དག་ངར་ཤ་ཡི་གདོང་གི་དེ་ད་བཙོག་གི་ངོ་སྣུམ་གོབ་ཅིག་གི་སྐྱེ་ལི་སྣེ་ནས་ཅིག་བཅད་སྟག་ཆུ་ཟིག་ཆུ་ཆ་གི་ད་ཤ་ཆེ་ས་དང་འདྲེ་ཆུ་ཟིག་ཤ་ཙི་གི་ཟིག་བཞིན་འགྱུར་ར་ཡང་སྐྱེར་ནས་ནི་ཐམ་གི་ཆུ་ལོ་དེ་ཀི་ལི་ཟིག་བཅད་དེ་ཕྱི་ར་ཆུ་མ་སོང་དེ་སྲིན་པོ་སྲིན་མོ་ཉ་ཉ་གོ་དེ་རྐང་མཐིལ་ལྡོག་ཟིག་ཟིག་དེ་གི་སྲིན་པོའི་རྐང་མཐིལ་ཅན་ན་འབྲོང་ཆུ་གི་སྐྱེ་གི་ཅིག་གར་དེ་རྩུབ་རྩུབ་གི་མར་གོ་ཟིག་ཟིག་དེ་གི་སྲིན་མོའི་རྐང་མཐིལ་ཅན་ན་འདྲེ་ཆུ་གི་སྐྱེ་གི་ཅིག་བདག་དེ་འཇམ་འཇམ་གི་མར་གོ་ཟིག་ཟིག་དེ་ནས་ད་ཁུར་གི་ཉ་ནས་མ་ར་སྒོ་འཇོག་གོ་དུས་དག་ད་ཁྱོད་ཉ་ནས་སོང་དུས་དག་ཤར་སྒོ་ཐམས་ཅད་རྒྱུ་བ་དང་བ། སྟག་ཆུ་གཟིག་ཆུ་ཐོག་བ་དང་ནུབ་སྒོ་ཐམས་ཅད་ཤི་ཡ་དང་བ་འདྲེ་ཆུ་འབྲོང་ཆུ་ངུ་བ་དང་བ་དག་ཁྱེར་གི་ཉུ་བ་དང་ཟིག་ད་ཡབ་ཟིག་མ་ར་སྒོ་བུད་དུས་ཤར་སྒོ་ཐམས་ཅད་ཤི་དང་སྟག་ཆུ་གཟིག་ཆུ་ངག་དང་ནུབ་སྒོ་ཐམས་ཅད་རྒྱབ་དང་འདྲེ་ཆུ་འབྲོང་ཆུ་བཏགས་དང་། ད་ཡར་ར་སྟེང་ང་སོང་ཟིག་ད་ར་ད་གསེར་གི་ཉི་མ་འཕུར་དུ་འབྲང་ང་སེར་ལེ་ནས་བཞུགས་ད་དོ་ཟིག་ད་ད་རིག་དུས་དག་ད་ཕ་དཔག་མེད་ཐོ་ནོང་ས་ཟིག་ཡིན་ཟིག་ད་ར་ཡིན་ན་ད་ལྕགས་ཐག་གི་དག་བཅང་ངི་ཧར་སི་ར་བྲག་སང་ང་དག་ལྕགས་བར་གི་དག་བརྡ་བའི་དུ་མའི་བཏགས་བཏང་བ་ཟིག་ད་ར་ཡོད་དུས་རིག་ཚིག་གི་རང་དད་པ་ཟིག་རང་ཤིག་གི་ལུས་གི་བ་སྤུ་འཕག་ནི་འདྲ་ཟིན་ཟིག་ཕྱག་འཚལ་གི་བསྡད་ཟིག་ད་ར་ད་དུས། ད་དུ་མོ་ཡ་ཁི་མ་འདུག་ཨ་རོ་ཆུ་དུ་མོ་ཤི་ད་ཉ་ཐར་ནི་མ་རེད་གོ་དུ་མོ་ཟིག་སོང་འཇོན་དང་སོང་འཇོན་བཞག་དུས་རེ་མ་མཆོད་མེད་དུ་འཇོན་ནི་ཧྥུ་དུ་འཇོན་ད་དུས་ད་ད་གི་བདུག་ཤུགས་དག་ཅིག་བདུག་དུས་ད་གསེར་གི་དུ་འདི་ཡག་ཅིང་འཕག་བཞག་ཟིག་ད་ར་ད་དཀར་ཡང་དཀར་གི་ལྕགས་ཐག་ཆ་གི་ཅང་སྐྱེ་དུས་ཡིན་ན་མདོག་སྐྱེ་དུས་ན་སི་དུ་རེ་འཐོར་སོང་དུས་ཡ་ར་ད་གི་འདི་མི་ད་དུས་བར་ནང་ང་ད་གི་ཧྥུག་ཚད་ཟིག་ན་འདྲ་ཟིག་ཡ་ར་ད་ད་དུས་ཅིག་འཕུར་རི་ད་ནི་མ་ར་ཅིག་མ་ད་དུས་བང་ཐོག་ག་ཅི་ཁྲམ་ཆུ་ཡ་སྡོད་ཟིག་བསྡད་བཞག་དུས་དེ་ཧར་སེ་ཡ་ར་འཕུར་བཞག་ཟིག་ད་ད་འཕུར་རི་དག་གི་བར་ནང་ཅན་ན་འཇོག་གོ་དུས་ད་སྲིན་པོ་སྲིན་མོ་གཉིས་ཀྱི་ཀོ་ཡི་ཧོ་ར་ཀི་ར་ཡི་མ་ར་སྒོ་བུད་དུས་ད་ཁུར་གི་དག་གི་ལྷ་སྒོ་ཐམས་ཅད་དག་གི་ཕྱིས་བཏང་ངི་འདྲེ་སྒོ་ཐམས་ཅད་བརྒྱབ་བཏང་ནོ་ད་ཡིན་པ་དུ་ཡིན་ཟིག་དག་གི་ནུབ་སྒོ་ཐམས་ཅད་བརྒྱབ་བཏང་ངི་དག་གི་སྟག་ཆག་གཟིག་ཆུ་དག་གི་ཤར་སྒོ་ཐམས་ཅད་ཕྱིས་བཏང་ངི་སྟག་ཆག་གཟིག་ཆུ་ངག་བཏང་དུས་ལྷ་སྒོ་ཐམས་ཅད་ཕྱིས་བཏང་ངི་ད་སྲུང་མ་ཐམས་ཅད་དུ་དག་གི་ངག་བཞག་འོ་ནི་ནུབ་སྒོ་ཐམས་ཅད་བརྒྱབ་བཏང་ངི་འདྲེ་ཆུ་འབྲོང་ཆུ་བཏགས་བཏང་དུས་ད་དག་གི་ཅིག་བདུག་གི་དག་གི་ཡང་སྒོ་ཆ་ག་བརྒྱབ་བཞག་ནི་དུ་མོ་ཟིན་ཟིག་ད་ར་ད་མོ་གི་ནི་ཀི་ད་ར་ཡག་ཅིག་འཇིག་དུས། ད་དཀར་ཕྱོགས་སྐྱོང་བའི་དག་ལྷ་སྒོ་གི་ད་སྟག་ཆག་གཟིག་ཆུ་དག་དེའི་སྤྲུལ་བ་འདྲ་མིན་སྣ་ཚོགས་གི་སྲིན་པོ་སྲིན་མོ་གཉིས་ཀ་ད་མོ་གི་ནི་བཟོས་སོང་ནོ་དག་ད་ཁིར་གི་ཚ་གི་ན་གི་ཟེར་རི་དེའི་དག་གི་ཆ་ཧབ་ལུང་གི་ཧབ་དར་གི་ད་རི་ལུང་གང་ནི་ཟིག་ཡི་དག་ད་སྲིན་པོ་དུ་དུ་ཡི་ད་དེ་ད་སྟག་ཆག་གཟིག་ཆུ་འདི་སྐུབ་ཅིག་དང་ད་ཁིར་ཉ་ས་ར་འཕུར་ཡོང་དུས་ད་ད་ད་གི་ཞི་ལི་གི་བརྫིས་ད་དེ་ད་ཁོ་ས་ར་ཡོང་དུས་དག་གསེར་གླིང་རྒྱལ་ཁབ་ཟེར་གྱི་ཟིག་གི་རྒྱལ་པོ་ཟིག་གི་ད་ཁོ་དག་གསོལ་མགྲོན་བཟའ་བཏུང་དེ་ནས་ད་ཁོའི་དྲིན་ཆེན་ཟིག་གི་ཁོ་དག་གི་གི་ཡོང་དུས་ཁོའི་བར་གི་དག་ཟ་མ་ད་ཆ་བཞི་ནས་ད་སྣེ་ལེན་གཟབ་རྒྱས་ཡོད། ཁོའི་ཁས་བླངས་ད་དེ་དག་ཕྱིར་ར་ཡོང་དུས་ཁྱོད་ཡང་དག་ཅིག་ལྷ་ཡུལ་གི་དད་པ་མི་ཡུལ་གི་འདུན་པ་ཡོད་ས་ཟིག་རེད། དེ་དག་ཁྱོད་ཆོས་གི་གདམས་པ་ཟིག་གནང་དགོས་གི་ཟེར་གི་ཁོས་གནང་གི་འཇུག་ག་ཟེར་རེད། ཁས་བླངས་བཞག་ཨ་ཉ་དེ་འཇོག་དགོས་ཟེར་དུས་དག་གཉིས་ཀ་ཐོག་དང་པོ་གསེར་གླིང་རྒྱལ་ཁབ་བ་སོང་བའི་གསེར་གི་ཉི་མ་འཕུར་བསྡད་ན་ཆོས་གསུང་དགོས་ཅིག་གི་དེ་ཡི་དུས་དག་གསེར་གླིང་རྒྱལ་ཁབ་གི་རྒྱལ་པོ་གི་ད་ཞི་ལི་དེ་དག་གཅིག་ན་གསེར་གི་ཉི་མ་འཕུར་བསྡད་ན་དབང་ཡོན། ད་ཆི་ཟིག་དགོས་ན་དེར་སྟེར་ར་གི་གཉིས་ན་ད་གི་ཆི་ཟིག་རེད་ཟེར་དུས་གི་ན་ཁྱོད་བཟང་སྟོབས་ཤར་ག་ཆི་ཟིག་དགོས་ན་དེར་བྱེད་ན་ཟེར་དུས་ཁོ་ཅི་ག་མི་དགོས་ཟེར་ཟིག་དར། ཁོ་བུ་མོ་གསུམ་ཡོད་དུས་ནང་གི་བུ་མོ་ཆུང་བ་འདི་ད་ཅིག་ཀི་ལི་ཟིག་ཀི་ལི་ཟིག་ཁོ་ཅིག་ཡོད་ནོ་ཡིན། ད་ཁྱོད་བཞིན་ད་གི་བཙུན་མོ་སྐྱེ་དེབ་ཟེར་དུས་ད་ཁྱེད་གཉིས་ཀ་རྫོང་བ་ཆི་ཟིག་དགོས་ཟེར་དུས་ཞི་མོ་གི་ད་གི་ད་ཨ་གེ་ད་གི་ཅིག་མཁར་ཁང་བཞི་ད་གི་ད་དཔེར་ན་ད་གི་ཅིག་ཆི་ཟིག་དགོས་ན་མ་བཞེངས་ལྷུན་གྱིས་གྲུབ་འགྱོ་ནི་ད་གི་རྫས་སྡེར་མ་གང་ཡོད་ནོ། ཁོ་དེ་དགོས་པ་དང་དེ་མི་ཁོ་མཆོད་ཟེར་མི་དགོས་ཅི་ཟེར། དེའི་རྫས་དེ་དག་གི་ཆེ་རི་དེ་ཡི་ད་དེ་ཡང་སི་ར་ཁིར་ཆ་ཀ་ཡོང་ངི་དག་གི་ཟངས་གླིང་རྒྱལ་ཁབ་བ་ཐོན་དུས་ད་ཟངས་གླིང་རྒྱལ་ཁབ་བ་ཡང་གསེར་གི་ཉི་མ་འཕུར་ལྡིང་གི་ཆོས་གི་འཁོར་ལོ་བསྐོར་རི་དེ་མི་ཡོང་དུས་ད་དག་གི་ཟངས་གླིང་རྒྱལ་ཁབ་གི་ད་འབུལ་བ་དག་གི་ད་གཅིག་ན་ཁྱོད་བཟང་སྟོབས་ཤར་ག་གཉིས་ན་དག་གི་ད་དག་གི་གསེར་གི་ཉི་མ་འཕུར་ལྡིང་ན་དག་གི་འབུལ་བ་ཆི་ཟིག་དགོས་ན་བརྫིས་དུས་ད་ཅི་ག་མི་དགོས་བརྫིས་ཟིག་ད་ད་ཁོ་དག་གི་རྩེ་མོ་གསུམ་ཡོད་དུས་ནང་གི་གཅིག་ད་ཁྱོད་དག་གི་ཆུང་བ་དེ་ནག་མོ་བྱེད་ན་དེ་བརྫིས་ཟིག་དག་གི་དེ་མི་དགོས་མ་བརྫིས་ཟིག་ཡ་བརྫིས་ཟིག་ད་ར་དག་གི་རྩེ་མོ་ཁྱེད་གཉིས་ཀ་རྫོང་བ་ཆི་ཟིག་དགོས་བརྫིས་ཟིག་ད་ར་ད་དག་གི་ནགས་ཚལ་དང་ལྗོན་ཤིང་མཚོ་དང་མཚེའུ་འོ་འདི་མོ་གི་དག་གི་ད་གཅིག་ཨར་གཅིག་གི་མཛེས་ལྗོངས་ཁྱད་པར་བ་ཆི་ཟིག་དག་གི་གང་འདོད་འདོད་དུ་དག་གི་འགྲུབ་འགྱོ་བྱེད་གི་ཨ་གེ་རྫས་སྡེར་མ་གང་ཡོད་ནོ་མོ་དེར་དགོས་དེ་མི་ཅི་ག་མི་དགོས་བརྫིས་ཟིག་ དེ་ཆེ་རེ་དེ་གི་ད་གཉིས་ཀ་དེ་གི་སར་དུང་གླིང་རྒྱལ་ཁབ་ད་རྣམ་པ་དེ་གི་བཙུན་མོ་གཉིས་དེ་གི་གསེར་སྐུ་དེ་དར་ད་ད་དེ་གི་རྒྱལ་པོ་ཀུན་སྐྱོང་གི་ངག་འོག་ནས་བུ་ཚ་འབྲུག་ལོ་བ་ཁུར་ཆ་ག་དེ་གི་དུང་གླིང་རྒྱལ་ཁབ་བ་ཐོན་ནས་དུང་གླིང་རྒྱལ་ཁབ་གི་རྒྱལ་ཁབ་དེ་ཡང་ད་ཆོས་གི་འཁོར་ལོ་བསྐོར་སྐབས་ཅིག་གི་དེ་མོ་ཡིན་དེ་ད་གསེར་སྐུ་དེ་གི་འབུལ་བ། འོ་དེའི་ཧན་ཆད་གི་དེ་གི་ཆི་ཟིག་རེད་བརྗོད་དུས་གི་ནི་ཆོས་ཡིན་ན་ཡང་དེ་གི་བཟང་སྟོབས་ཤར་ག་ཆི་ཟིག་དགོས་བརྗོད་དུས་ཀ་ཅི་ག་མི་དགོས་བརྗོད་དུས་དེ་གི་ཁོ་རྩེད་མོ་གསུམ་མོ་ནི་ཆུང་བ་འདི་ད་ཁོ་ཉིན་དཀར་དེ་གི་ཉམས་སྣང་ན་ནུབ་མོ་གི་རྨི་ལམ་ན་ཁྱོད་བཞིན་བཞག་ནག་ཅིག་ཧྲ་གི་དེ་ཁྱོད་བཞིན་ཁྱེད་གཉིས་ཀ་དེ་གི་རྫོང་བ་ཆི་ཟིག་དགོས་བརྗོད་དུས་ད་དེ་གི་རི་དྭགས་འདྲ་འདྲ་དེ་ནས་ད་ཅིག་བྱ་གི་རིགས་རྣམ་པ་སྣ་ཚོགས་ཨོ་ཡ་དེ་མོ་གི་དེ་གི་ད་འདྲ་མིན་སྣ་ཚོགས་གི་དེ་གི་སྲོག་ཆགས་ད་དེ་གི་འགྲིམ་འགྱོ་དགོས་ན་འགྲིམ་འགྱོ་སྐྱེ་དོ་དེ་མོ་གི་དེ་གི་རྫས་ཟིག་ཨ་གི་སྡེར་མ་གང་ནོ་དེར་དགོས་དེ་མོ་ཅི་ག་མི་དགོས་ཟིག་དེ་ཆ་ག་ཆེ་རི་སར་ད་དེ་གི་བཙུན་མོ་གསུམ་དེ་ད་གསེར་སྐུ་དེ་ད་ཞི་ལུ་འབྲུག་ལོ་ཁུར་ཆ་ག་དེ་གི་རྒྱལ་པོ་ཀུན་སྐྱོང་གི་གླིང་ད་ལྷོ་འཛམ་བུ་གླིང་ཟེར་གོ་སོ་དེའི་ས་ཆ་དེ་ཐོན་ནས་དེ་མོ་ཡི་དུས་དེ་གི་ད་མ་ར་རྒྱལ་པོ་ཀུན་སྐྱོང་གི་ཐག་ཉེ་ཟིག་ག་ཐོན་དུས་གསེར་སྐུ་ཉི་མ་འཕུར་ལྡིང་གི་ཁོ་འདི་མ་ན་མི་འགྱོ་ཟིག་བརྫིས་དུས་དེ་གི་བྲག་དམར་བོ་ཡ་མཚན་གི་མཐོན་པོ་ཟིག་གི་སྟེང་ན་དེ་མོ་ལྟེམ་ཆ་བཟོ་ཟིག་དེ་ད་ཁོང་རིགས་དེའི་སྟེང་ང་ཐོན་འདུག་ཟིག་ཐོན་འདི་ཡོད་དུས་ད་ས་སྟོང་རེད། གསེར་སྐུ་དེ་ནས་བཞུགས་ཁ་མི་ཉན་གི་ད་ཆིར་ག་གང་དྲག་དེ་མོ་ཟིག་བརྫིས་དུས་ད་བཙུན་མོ་ཆ་གི་དེ་གི་ནང་གི་དེ་གི་གསེར་གླིང་རྒྱལ་ཁབ་གི་དེ་གི་བུ་མོ་གི་ད་དོ་དགོང་ཆ་འདི་གི་བདེན་རྒྱུ་བ་བརྫིས་ད་ཁུར་གི་དེ་གི་ད་ཡབ་རྒྱལ་པོ་གི་དེ་གི་དྲུང་ནས་ཁྱེར་འོང་ནས་བརྫིས་དེ་ད་སྨོན་ལམ་རྒྱབ་བསྡད་དུས་ད་སྟེང་33ལྷའི་ཕོ་བྲང་འདྲ་འདྲ་འོག་ལོངས་སྤྱོད་ལྔ་ལྡན་ཀླུའི་ཕོ་བྲང་འདྲ་འདྲ་འདི་མོ་གི་ཕོ་བྲང་ཁྱད་པར་བ་ཟིག་ནང་དུས་ནམ་དཀར་དུས་དེ་གི་འགྲིམ་འགྱོ་དགོས་ཟེར་སྨོན་ལམ་རྒྱབ་བརྫིས་དེ་དེ་ཡི་བཅུད་བཞག་དུས་ད་ནམ་དཀར་དུས་དེ་འགྲུབ་བསྡད་དོ་ཟིག་དེའི་ཕྱིར་ཉིན་དེ་གི་ད་དགོང་མོ་དེ་ནས་བསྡད་དུས་དེ་གི་ད་དེའི་མཐའ་ཁ་དེ་དེ་གི་ད་ལྷ་ཡུལ་འདྲ་ཡི་དེ་མོ་གི་མཛེས་ལྗོངས་མཛེས་ཤིང་ལྟ་ན་སྡུག་པ་དེ་གི་ད་དབེན་པའི་རི། ཨོ་ཡ་དེ་མོ་གི་ཁུར་གེ་འདང་རྒྱག་ག་ཡི་དང་ན་ད་ཁྱད་ཆོས་དང་ལྡན་པ་མཛེས་ཉམས་དང་ལྡན་པ་ད་སྟེང་ཕྱོགས་ལྷ་ཡུལ་འདྲ་ཡི་དེ་མོ་གི་མཛེས་ལྗོངས་ཁྱད་པར་ཅན་ཟིག་གམ་མཚོ་དང་མཚེའུ་རྩི་དང་མེ་ཏོག་ལ་སོགས་པ་དེ་མོ་ཟིག་སྨིན་དགོས་ཟེར་རི་ཟངས་གླིང་རྒྱལ་ཁབ་གི་སྲས་མོ་གི་དེ་ཡི་ད་རྫས་ཐུབ་ལྟ་བུའི་སྨོན་ལམ་རྒྱབ་བཞག་དུས། རྒྱལ་ཁབ་ཀྱི་བུ་མོ་གི་ད་དེའི་ནགས་དེ་ད་དེ་གི་ལྗོན་ཤིང་མཚོ་མཚེའུ་གི་འདའ་གནས་ཡོད་པའི་དེ་གི་ཤ་དང་རི་དྭགས་དང་བྱ་དང་དེ་གི་བྱིའུ་ད་དེ་གི་ཁྲུང་ཁྲུང་དང་ངང་དཀར་གི་རིགས་ལ་སོགས་པ་དེ་གི་དེའི་གནས་དེ་ལ་དགོ་བའི་ཡོ་བྱད་སྲོག་ཆགས་ཐམས་ཅད་དེ་གི་ཨ་ན་མ་ན་ཇི་བཞིན་འཕྲོད་པ་དེ་དབེན་པའི་གནས་ཁྱད་པར་ཅན་ཟིག་གཅིག་འགྱུར་དགོ་ཟེར་ད་དེ་ད་རྫས་དེ་ལྟ་བུའི་སྨོན་ལམ་རྒྱབ་བཞག་དུས་དེ་དེ་མོ་ཟིག་དེ་གི་ལོག་གི་ད་གསེར་སྐུ་དེ་དེ་ནས་བཞུགས་ད་དེ་ཡི་བཞག་གི་དེ་ནས་ད་རྒྱལ་པོ་ཀུན་སྐྱོང་ང་དེ་གི་གསེར་སྐུ་གདན་འདྲེན་ནས་ཡོང་ཡོད་ཟེར་དུས་ད་རྒྱལ་པོ་ཀུན་སྐྱོང་གི་མངའ་འབངས་ཚང་མ་ཡོང་ངེ་ད་རྒྱལ་པོ་ཀུན་སྐྱོང་གི་མངའ་འབངས་ཟེར་གོ་ས་བོ་ན་ད་ལྷ་ཐོད་དཀར་གི་རྩིབས་ན་འདྲེ་སྣ་ནག་ཅན་པོ། ཨོ་ཡ། ད་ལྟ་གི་བློན་པོ་ཆ་གི་ནང་ན་ཆོས་དགའ་ནི་མི་དགའ་ནི་རིགས་མང་ཡོད་ཟིག་ད་ར་དེ་ནས་ཡོང་ངེ་ད་གསེར་སྐུ་ཉི་མ་འཕུར་ལྡིང་ནི་ད་ནི་ཐམས་ཅད་གི་མཇལ་ཁ་བླངས། དེ་ནས་མ་ར་སོང་ད་དུས་ད་ལྟ་གི་བཙུན་མོ་ཆ་ག་ད་ར་དེ་གི་ཞི་ལུ་མ་ར་སོང་ངེ་ད་མ་རྒན་གཉིས་ཀ་གཅིག་ག་མ་ན་སྐྱིད་པོ་ཡོད་ཟིག་ད་ཁུར་ཆ་ག་དེ་གི་རི་ཡི་ཐོག་ཏུ་ཤི་གསོན་ངོ་ཐུག་རྒྱལ་རྩ་ལྷ་བབས་པའི་དེ་ནས་རྒྱལ་པོ་ཀུན་སྐྱོང་གི་མངའ་འབངས་གི་ཕྱེད་ཀ་དེ་དེ་གི་དེ་བཞིན་ཐོབ་གོ་ས་གི་ཕྱེད་ཀ་བཞིན་ནས་དེ་མོ་ཡི་ད་དེ་འཚོ་བ་རོལ་དུས་ད་དུས་ད་དེའི་མངའ་འབངས་གི་དེ་གི་བདུད་བློན་ཐམས་ཅད་གི་ད་འདི་མོ་གི་དེ་གི་ནུས་པ་ཅན་ཟིག་ཡིན་ན། ད་ཁྱོད་དེ་གི་ཉིན་སྲིབ་མེད་ནི་ཉི་མ་ན་འདྲ་དེ་གི་ཆེ་ཆུང་མེད་ནི་མཁའ་མ་ན་འདྲ་དེ་གི་ད་ཡུན་རིང་མེད་ནི་ཐུག་ན་འདྲ་དེ་མོ་ཟིག་ཡིན་ན་ཁྱོད་ད་དེ་གི་ད་བར་དཔོན་པོ་རེད། ཁོང་ཅག་གི་ཤི་བོ་ཆ་གི་ཤི་སོང་བ་དྲང་གི་ཁོང་ཅག་ལྟར་སྐབས་ཤི་གསོན་ངོ་ཐུག་རྒྱལ་རྩ་ལྷ་བབས་ཟིག་ཡེ་གི་འཇུག་དགོ་དེ་ཡི་དུས་དེ་གི་ད་ངོ་མི་བྱ་དུས་དེ་གི་ཁྱོད་དཔོན་པོ་རེད། བྱམས་སེམས་ཡོད་གི་རྒྱལ་པོ་ཀུན་སྐྱོང་གི་ཐོབ་དང་གོ་ས། ད་སྟོབས་འབྱོར་མངའ་ཐང་གི་ཕྱེད་ཀ་ཁྱོད་བཞིན་བཞག་གོ་གི་ད་འགྲིག་གི། ཁྱོད་དུ་མ་ཡི་དེ་གི་ནི་ཕྱོགས་རིས་རེད། ད་དེ་གི་ཁྱོད་ཕྱོགས་རིས་ཡོད་གི། ད་གང་ལྟར་ཁྱོད་དགའ་སེ་ཟིག་ག་རམ་འདེགས་ཡེ་གི་ངན་པ་ཟ་མེད་གི་ཟེར་རི། ད་ཁྱོད་སྤྱི་ཚོགས་སྟེང་གི་ནོག་ཙབ་ཙ་ཡི་ད་དེ་དེ་གི་ད་ཁིར་གི་བདུད་བློན་གི་རིགས་དེ་ཆ་ཚང་གི་ད་ཞི་ལུ་འབྲུག་ལོ་བ་བོ་དེ་འདུག་གི་མ་བཅུག་ག་དེ་མོ་ཡི་དེ་ད་ཉིན་ཚིག་ཟིག་ག་བཙུན་མོ་ཆ་གི་དེ་གི་ད། ཁྱོད་དེ་གི་ཤི་གསོན་ངོ་ཐུག་ཡ་གི་འཇིག་ཟོས་ད་བ་ནི་རེད་ཟེར་ཟིག་ད་ར། ཨ་སྟག་ཁྲི་ནི་མ་རེད་ཟེར་དུས་ད་ཁྱེད་ཆ་ག་ཁོ་ཡིད་ཆེས་ཀྱི་གི་ཁྱོད་ཁོ་ཆ་ག་ཡིད་ཆེས་ཡོད་དུས་ད་གི་ད་གི་གསེར་གི་ཉི་མ་འཕུར་ལྡིང་བཞུགས་གོ་སོ་དུས་ཁ་འོག་གི་བྲག་དམར་བོ་དེའི་ད་གི་རྩ་ཤོག་ད་ད་ཁོའི་ཁྱེད་ཆ་ག་ད་གི་ངོ་གཏུག་ཟོས་ཟེར་ཟིག་ད་ནི་ད་ཡི་ཁིར་གི་ཚོགས་འདུ་ཚོགས་ད་དུས་ད་དེ་རེད་ཁོའི་ད་གི་ད་ཁྱེད་ཆ་ག་ད་གི་ཤི་གསོན་ངོ་གཏུག་ཟོས་ན་ཡ་མཚན་གི་དཀའ་མོ་རེད་ད་ར། ད་ཁྱེད་ཆ་གི་དེ་མོ་ཟོས་ན་ཁྱེད་ཆ་ག་ར་ད་གི་གནས་ལུགས་ཡོད་ནི་ཟ་རིག་གི། ད་དེའི་བྲག་དེའི་རྩ་ཤོག་ད་ཁོའི་ཁྱེད་ཆ་ག་ངོ་གཏུག་ཟོས་ཟིག་བརྫིས་དུས་ཚང་མ་ཡོང་ངེ་དེ་མོ་ཡི་དུས་ད་བཙུན་མོ་གསུམ་པོ་གི་ནི་ཡོད་ཟིག་ད་ར། ད་ཚང་མ་བསྟན་དུས་དེ་མོ་ཡི་དུས་བཙུན་མོ་ཆ་གི་ལྷན་པོ་གླུ་སྐྱོ་ཡི་ད་དུས་བྲག་སྒོ་མེད་གི་སྒོ་ཕྱེས་བརྫིས་དུས་ད་བྲག་དེའི་སྒོ་རང་གི་གི་ཅིག་ཕྱེས་སོང་ཟིག་ཕྱེས་སོང་དུས་ད་ནང་ན་ཙི་དུར་བཟི་དུར་ད་ཧ་བོ་ཧི་ལག་ད་ཁོ་ཅིག་མ་ཉན་ཐ་ཟེར་གོ་འདྲ། བྲག་ད་རྡོ་ཟེར་གོ་འདྲ། ཁྱོད་ཨ་ཐུག་ག་ཟེར་གོ་ན་ན་འདྲ། དེའི་སྒྲ་རྣམ་པ་སྣ་ཚོགས་ཟིག་གི་ད་གང་སོང་དུས་ད་མྱི་ཆ་ག་ད་གི་ཁུར་ཆ་གི་ད་གི་ཉེ་རིང་རྩ་གསུམ་ད་ཡན་ཆད་གི་ད་གི་ཤི་ཤི་ཆག་ཆག་ནང་ན་ལྕགས་འདི་ཁོ་ན་འདྲ་ཟིན། ད་ཚང་མ་ནང་ཆེན་ན་འཇིག་ད་དེ་ནས་ཁྱེད་ཆ་ག་ཐུག་ནི་རེད་བརྫིས། ད་ཡོད་ཚད་ད་གི་ཡར་ནང་སོང་ནི་ད་ད་གི་བྲག་སྒོ་མེད་གི་སྒོ་རྒྱོབ་བརྫིས་བཞག་དུས་སྒོ་བརྒྱབ་བས་ད་དེའི་སྟེང་དེ་ད་གི་སྨོན་ལམ་བརྒྱབ་བས་ད་གི་ཐིས་འདྲ་བརྒྱབ། ད་གི་དེའི་སྟེང་དེ་ད་གི་རྩ་དེ་ད་གི་ད་མཆོད་ རྟེན་དཀར་ནག་གཉིས་ལས་བསྡད་དེ། ད་རྒྱལ་པོ་ཀུན་སྐྱོང་ཟེར་གོ་ནོ་དེ་གི་མངའ་ཁོངས་ན་ད་ནག་ཕྱོགས་དེ་གི་བདུད་གི་ཕྱོགས་ཁ་ཕྱོགས་བསྡད་ཡོད་ནི་དེ་མོ་གི་དེ་གི་འདྲེ་གདོན་གི་རིགས་ཅན་པོ་གི་ད་བློན་པོ་གི་དེ་གི་སྐྱེ་བ་སྤྲུལ་བ་ཡི་བསྡད་དེ། དེ་ཡི་བསྡད་ཡོད་ནི་གི་དེ་གི་ད་ནག་ཕྱོགས་པ་ཆ་ཚང་བ་དེ་དེ་གི་དམ་མ་བཏགས་ཡི། དེ་གི་ད་དཀར་ཕྱོགས་ཆོས་གི་དབུ་འཕང་དེ་ཡར་ར་དགུང་ང་བསྟད་བསྡད་དེ། ད་དེ་གི་རྒྱལ་ཁབ་གསུམ་གི་སྲས་མོ་གི་དེ་གི་ད་ཁིར་གི་འདང་རྒྱག་ག་བཏང་ནི་ཡིན་ན། ད་བུ་སྲས་སྲས་མོ་མང་ང་གསོས་ཡི། དེ་ནི་ད་ཁིར་གི་དེ་གི་ཅིག་གོ་ཁ་བུ་གི་གང་རྒྱུ་སྒོ་ཁ་རྒྱུ་གི་གང་། དེ་གི་ད་ཨ་མ་ལོ་ལོན་གཉིས་གི་ཡང་དེ་གི་ཚེ་མཐའ་དེ་གི་ཆོས་ཡ་འཁོར་ཆོས་ཡ་བར་ཆད་མེད་ད། ཁྱིམ་ཚང་བདེ་སྐྱིད་དང་དྲོད་ཁོལ་ལྡན་པ་ཟིག་ད་དེ་མ་ཚད་པའི་རྒྱལ་པོ་ཀུན་སྐྱོང་ཟེར་གོ་ནོ་མངའ་འབངས་དེ་ཡང་དམ་པའི་ཆོས་གི་དབུ་འཕང་གི་རྒྱལ་མཚན་ད་གོ་ལ་ཧྲིལ་བོ་རྩིག་ག་དེ་གི་མཉམ་དུ་ཡོད་ནི་སྤྲིན་རྒྱལ་དུ་འདི་དེ་གསེར་གི་དེ་གདན་འདྲེན་ནི། ད་བོད་ཡུལ་ཁ་བ་ཅན་གི་དེ་གི་ད་ཞེ་གི་དེ་གི་ད་སྐྱིད་ཀ་ལ་མ་གོར་ཚེ་ཁིར་ཚང་གི་ཁྱིམ་གཞི་ད་ལུས་འདི་སྡུག་གི་ལོ་མ་ནག་རིས་མ་ཆེ་བསྐོར་རི་སྐྱིད་ཀ་ལོངས་སྤྱོད་ད་རོ་སོང་ནི་རྒྱུ་མཚན་དེ་མོ་ཟིག་རེད།